བདག་བསྐྱེད་སྒོམ། ག་ཟེར། བླ་མས་བྱ་བའི་རིམ་པ་དང་སློབ་མས་བྱ་བའི་རིམ་པ་གཉིས་སུ་ཕྱེ་བས། བླ་མའི་ངོས་ནས་བདག་བསྐྱེད་སྒོམ་པ། མདུན་བསྐྱེད་སྒྲུབ་པ། བགེགས་ལ་གཏོར་མ་སྦྱིན་པ། སྲུང་འཁོར་སྒོམ་པ། སོང་ཟིན་པ་བྱས། སློབ་མ་ཁྱེད་རང་རྣམས་ཀྱིས་ཀྱང་ཁྲུས་དང་ཕྱག་གཉིས་སྔོན་དུ་སོང་ཟིན་པ། ཁྲུས། ད་ལྟ་ཆུ་དྲངས་ཁྱེད་རང་ཚོ་ཞལ་བཤལ་བཏང་བ་རེད་བ། འདི་བྱས། ཨ་ནི་ཕྱག་སྐུ་ཕྱག་གནང་ཚར་བ་རེད་བ། འདི་ཁྲུས་ཕྱག་གཉིས་སྔོན་དུ་སོང་ཟིན། ད་སྐབས་སུ་བབ་པ་མཎྜལ་ཡིན་པས། ཨ་ནི་བླ་མ་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་དངོས་ཡོད་སྙམ་པའི་མོས་པ་དང་བཅས་ཏེ། བདག་གཞན་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བཟང་པོ་སྤུངས་ཏེ། དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་མཎྜལ་བཞིན་མཛད་པར་ཞུ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་དང་གཅིག་པ། དེ་ཡང་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་དེང་གི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བསྟན་འཛིན་ལུང་རྟོགས་འཕྲིན་ལས་དཔལ། བསྟན་པ་དང་ཐེག་པ་ཆེན་པོའི་བཀའ་དབང་བཟང་པོ་ཞུ་བའི་ཡོན། ཞིང་ཁམས་འབུལ་བར་ཞུའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། ཅི་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ གསོལ། ཆེ། ད་དེ་རིང་འདི་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ལ་བཅར་བྱས། ད་ག་གཙོ་བོ་ལོ་ཤས་ཤིག་གོང་ནས་ང་རང་ཚོ་བྱང་ཨ་རིའི་བོད་རིགས་ཐུན་མོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རྡ་རམ་ས་ལ་བརྟན་བཞུགས་གནང་བྱས་འདུག་བྱུང་སོང་། དེ་ཡིན་དུས་ཙང་ནས་སྐབས་དེ་དུས་ང་རང་ཚོ་བོད་རིགས་ཚོགས་པའི་ད་ག་ས་གནས་ཀྱི་ག་ཞུ་དགོས་རེད། ད་ཚོགས་མི་རྣམ་པ་ཚོ་ཕེབས་བྱས། ཨ་ནི་ཁྱེད་རང་ཕ་གིར་ཅིག་ཡོང་ཐུབ་ན་ཡག་པོ་འདུག་འདུག་ཅེས་གསུང་གི་འདུག་སྐབས་དེ་དུས་བཅར་ཡག་གི་འདུག་ཅེས་ཁས་ལེན་དུ་མ་སོང་ཞུས། རེད་དེ། ཟླ་ཉིན་དུ་བ་ཕར་ཚུར་འགྲོ་དགོས་ཡ་འདྲ་དང་ཡང་དུས་ཚོད་རུ་སྟབས་མ་འགྲིག་པ་བྱས། འདི་འདྲ་བྱུང་། བྱས་ཙང་དེ་ཡིན་དུས་ད་ད་ལོ་དེ་དངོས་སུ་བཅར་ཐུབ་པ་འོ་དེ་འདྲ་བྱུང་བ་འདི་འདྲ་ཡིན། བྱས་ཙང་འདི་འདྲ་ཡིན་དུས་ད་རྩ་བའི་ཚང་མ་ལོག་གི་དགོངས་པ་མངའ་གསལ་ནང་བཞིན་ང་དེ་ནིའུ་ཡོག་ནིའུ་ཇར་སི་ཚར་ཁ་ཤས་འདུག་བཅར་བ་རེད། ང་རང་ཚོ་ཐོག་མར་དེ་བཅར་བའི་སྐབས་དེ་ལས། དེ་དུས་ཕལ་ཆེར་དེ་ཚོགས་ཁང་དེ་གྲུབ་རྒྱུ་རེད་ཤག་དེ་དུས་ཀར་རོ་ག་རོ་ཅིག་བླངས་བྱས་དེ་འདྲས་སུ་འདུག་རྩིག་པ་དེ་ཚོ་རྒྱབ་རྒྱུ་ཡིན་འདྲ་ཕལ་ཆེར་དེ་འདྲས་བྱས། དེ་དུས་ང་ཚོ་དེ་བཅར། ཨ་ནི་ཕལ་ཆེར་ང་ཚོ་ཞལ་འདོན་རེ་ཅིག་འདོན་དེ་རབ་གནས་རེ་ཅིག་འབིགས་བསྡུ་བསྡུ་བྱས་དེ་འདྲས་བྱས་དེ་འདྲས་བྱུང་སོང་། དེ་ནས་ཡང་ལོ་ཤས་ཤིག་རྗེས་ལ་ཡང་དེ་ང་རང་ཚོའི་བོད་རིགས་ཚོགས་པའི་གོ་སྒྲིག་གནང་བྱས་ཡང་དེ་བཅར་ཡ་གོ་སྐབས་བྱུང་བྱས་ནས་ད་ད་ནས་འདུག་སེ་དངོས་སུ་བཅར་ཐུབ་པ་འོ་དེ་འདྲས་བྱུང་། འོ་བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་ད་རིང་དེ་གཙོ་བོ་དེ་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་ཡ་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་ཅིག་མང་པོ་ཞེ་པོ་ཅིག་དེ་ཡོད་པ་བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཡང་ཁྱེད་རང་ཚོ་ལ་ཡ། ཅིག་ག་ཞུ་དགོས་རེད། ཕ་གིར་ཚེ་དབང་ཕུལ་ཡ་ད་ཨ་ནི་ཅིག་ང་རང་ཚོ་ཡང་ཆོས་ཕྱོགས་ཀྱི་ཡང་མཛད་སྒོ་མཛད་ཆེན་ཅིག་ཐོག་འདུག་སེ་བྱས་ནས་མཉམ་ཞུགས་བྱེད་ཡག་གི་བྱུང་བ་ཡིན་དུས་ཙང་ནས་ང་རང་ཡིན་ནའི་ཞེ་དྲག་དགའ་ཚོར་ཆེན་པོའི་ཐོག་ནས་དགའ་པོའི་ངང་ནས་འདུག་སེ་བྱས་བཅར་བ་ཡིན། ཨ་ནི་གཙོ་བོ་དེ་ཚང་མ་ལོ་མཇལ་བ་དགའ་པོ་ཞེ་དྲག་བྱུང་། བྱས་ཙང་དེ་ཡིན་དུས་འཚམས་འདྲི་དེ་འདྲའི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་འདི་ང་རང་ཚོ་སྐབས་སུ་བབས་པ་ཞུ་ཡ་དེ་ཨ་ནི། བཅོམ་ལྡན་འདས་ཨ་ནི་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་བ། ད་ཚེ་དཔག་མེད་རེད་བ། ཚེ་དཔག་མེད་ཀྱི་ཚེ་དབང་འདུག་སེ་ཕུལ་ཡ་འོ་ད་འདུག་སེ་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་གཙོ་བོ་འདི་ཆོས་འདི་ཨ་ནི་ཅིག་པའི་སྤྱིར་ཨ་ནི་ནང་པ་སངས་རྒྱས་པའི་ཆོས། དེའི་ནང་ནས་ཀྱང་ཨ་ནི་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཀྱང་ཨ་ནི་པའི་གསང་སྔགས་ཀྱི་ཆོས་སྐོར་རེད་བ། རྡོ་རྗེ་ཐེག་པའི་ཆོས་སྐོར་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དབང་ཞུ་ཡ་དེ་ཅིག་གང་རང་ཚོའི་རེད་བ། ད་ཆོས་ཕྱོགས་ཀྱི་ལས་འགུལ་ཨ་ནི་པའི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཅིག་གཙོ་བོ་དེ་ང་རང་ཚོ་དབང་ཞུ་ཡ་གི་ཆ་རྐྱེན་གལ་ཆེ་ཤོས་དེ་ད་དད་པ་དང་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་བྱས་ཙང་དེ་གལ་ཆེ་ཤོས་དེ་རེད། སྔོན་འགྲོའི་ཆ་རྐྱེན་དེ་མ་སོང་ནས། བྱས་ཙང་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཆ་རྐྱེན་ད་དཔེ་རྩ་ཆེན་པོ་དེ་ཨ་ནི་ཚང་མ་ལོག་ལ་ཨ་ནི་ང་རང་ཚོ་ད་ཚང་བསྡད་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོ་དེ་ཅིག་ད་རིང་དེ་ཚང་མ་ལོག་འཛོམས་ཕེབས་ཡ་དེ་བླ་མ་ལ་དད་པ། ཡི་དམ་ལ་དད་པ། ཨ་ནི་ཅིག་ག་རེ་ཟེར་དད་པ་དང་དམ་ཚིག་རེད་བ། ཨ་ནི་མོས་པ། ཨ་ནི་ཅིག་དེ་འདྲས་ཅིག་ཐོག་ནས་ཕེབས་ཀྱི་ཡོད་པ་ཡིན་དུས་དབང་ཞུ་ཡ་གི་ད་མཐུན་རྐྱེན་གལ་ཆེ་ཤོས་དེ་ཚང་མ་ལོག་འཛོམས་བསྡད་པ། ད་དེ་ཚང་བསྡད་པ་འདུག་ཟེར་ཆ་བཞག་ན། འདི་ནས་ཆ་རྐྱེན་རིམ་པ་གཉིས་པ་དེ་ལ་ཨ་ནི་སྤྱིར་ཆོས་ཟེར་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་གྲས་སུ་ཚུད་མ་ཚུད་ཟེར་ཡ་དེ་ཨ་ནི་ང་རང་ཚོ་ད་སྐྱབས་འགྲོ་ཡག་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ནང་པ་སངས་རྒྱས་པའི་ཆོས་གྲས་སུ་ཚུད་མ་ཚུད་དེ་སྐྱབས་འགྲོ། སྐྱབས་འགྲོ་མེད་པ་དེའི་ཚོད་དུ་ཨ་ནི་ཆོ་ག་ཕྱག་ལེན་དང་ག་རེ་རེ་བྱས་པ་ཡིན་ནའི་དེ་ནང་པ་སངས་རྒྱས་པའི་ཆོས་ཆགས་ཐུབ་ཀྱི་ཡོད་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ཆོས་དེ་ཡག་པོ་ཅིག་ཡོང་ཡ་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་གྲས་སུ་ཚུད་པ་ལ་ཡ་སྐྱབས་འགྲོའི་དམིགས་པ་ཡག་པོ་ཅིག་དང་། དེའི་ནང་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་སེམས་བསྐྱེད་ཟེར་ཡ་དེ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་སེམས་བསྐྱེད་ཀྱི་དམིགས་རྣམ་ཨ་ནི་ཚང་བ་ཅིག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དབང་ཞུ་དགོས་པ་འོ་ད་དེ་འདྲས་ཡིན། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ད་འདི་དུ་ལུགས་དགོངས་པ་བཅངས་བྱས་ནས། ཨ་ནི་གཙོ་བོ་དེ་ང་རང་ཚོ་སྐྱབས་འགྲོ་ཞུ་ཡ་དེ་ད་རེད་བ། ཨ་ནི་སྐྱབས་འགྲོའི་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱས་བྱས་འདི་ཞུ་ཡ་བྱས་རེད་བ། དེ་བས་ཁམས་གསུམ་འཁོར་བ་སྤྱི་དང་རེད་བ། ཁམས་གསུམ་འཁོར་བ། སྐྱབས་འགྲོའི་རྒྱུ་འཇིགས་སྐྱོབ་གཉིས་ཟེར་གསུང་གི་འདུག་བ། ཁམས་གསུམ་འཁོར་བ་སྤྱི་དང་ཁྱད་པར་དུ་རེད་བ། ཨ་ནི་ངན་འགྲོ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ། འོ་ད་འཇིགས་པ་གཅིག་བྱས། འཇིགས་པ་དེ་ལས་བསྐྱབ་པའི་ནུས་པ་དེ་ཨ་ནི་བས་སུ་ལ་འདུག་ཟེར་ང་ཚོ་ཕར་རྩད་གཅོད་དུ་མ་སོང་བཏང་པའི་སྐབས་ལ་ཡང་ད་འདི་ཨ་ནི་བས་རེད་བ། འཇིག་རྟེན་པའི་ལྷ་ལ་སོགས་པ་དེ་དག་ལ་ད་གཏན་ནས་མེད་པ། དེ་འདྲ་བའི་ནུས་པ་དེ་སུ་ལ་འདུག་ཟེར་ན་ཨ་ནི་བས་སྤངས་རྟོགས་ཕུན་ཚོགས་མངའ་བའི་རེད་བ། ཨ་ནི་ད་ཅིག་ཕ་གི་རེད་བ། སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཁོ་ན་ལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་རེད་བ། འཁོར་བ་སྤྱི་དང་ཨ་ནི་པའི་རེད་བ། བྱེ་བྲག་ཨ་ནི་པའི་ངན་སོང་གསུམ་ལ་སོགས་པའི་སྡུག་བསྔལ་ལེགས་པར་བསམ་པའི་ཐོག་ནས་དེ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་དང་འཇིགས་པ་དེ་ལས་བསྐྱབ་པའི་ནུས་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་བརྟན་པ་ཅིག་གི་ཐོག་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་རེ་ལྟོས་བྱ་བའི་བསམ་པ། རེད་བ། པའི་བློས་ལིང་ངེ་སྐྱེས་པ་ཅིག་འོ་ད་འདི་འདྲ་བྱུང་བ་ཡིན་ན་ང་ཚོས་ཨ་ནི་སྐྱབས་འགྲོ་ཟེར་དེ་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་འདྲས་ཀྱི་པའི་ག་ཟེར་དགོས་རེད། ད་ཀུན་སློང་མ་སོང་ནས་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡ་བྱས། དེའི་ཐོག་ལ་ཡ་ཨ་ནི་རེད་བ། རང་ཙམ་ཨ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་ཙམ་གྱིས་མི་ཆོག་པར། རེད་བ། མཁའ་ཁྱབ་ཀྱི་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་ཨ་ནི་པའི་རང་དང་འདྲ་བ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། འོ་ད་འདུག་སེ་ཆགས་བསྡད་ཀྱི་ཡོད་པ་དང་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཅིག་ཕ་གིའི་ག་རེ་ཟེར་དགོས་རེད་ད། གནས་སྟངས་ཟེར་ནས་མི་འདུག་ཅིག་ག་རེ་ཟེར་དགོས་རེད་ད། ཐབས་སྐྱོ་པོ་ཡ་ང་བ་རེད་བ། ཨ་ནི་ཅིག་ཕ་གིའི་དངོས་གནས་དྲང་གནས་ཀྱི་ཅིག་ཕ་གིའི་ད་ཕ་གིའི་དགོངས་པ་ང་རང་ཚོ་ཡག་པོ་ཅིག་བཞེས་པ་ཡིན་ན་འགྲོ་བ་རིགས་དྲུག་གི་སེམས་ཅན་མང་ཆེ་དེ་ད་པའི་སྡུག་བསྔལ་གྱིས་མནར་དང་མནར་བཞིན་པ་རེད་བ། སྡུག་བསྔལ་གྱི་རིགས་ན་རིགས་འདྲ་མ་འདྲ་ཡོད་རེད་བ། སྡུག་བསྔལ་གྱི་རིགས་འདྲ་མ་འདྲ་ཡོད་རེད་མ་གཏོགས་ཅིག་གིས་གང་ལྟར་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མ་མནར་བ་ཅིག་ད་རེད་བ། ཡི་གེ་ཨ་ནི་སྟེང་སྲིད་རྩེ་ནས་མི་དགེ་མནར་མེད་ཀྱི་བར་གྱི་ཨ་ནི་པའི་འགྲོ་བ་ཨ་ནི་པའི་ཐམས་ཅད་ལོ་དེ་ཨ་ནི་པའི་སྡུག་བསྔལ་གྱིས་མནར་བ་ད་འདྲ་འདྲ་འདུག་ཅིང་ཆགས་བསྡད་ཀྱི་ཡོད་དུས། མཁའ་ཁྱབ་ཀྱི་སེམས་ཅན་དེ་དག་གི་གནས་ཚུལ་ཡ་ང་བ་དང་ཛ་དྲག་པ་དེ་ལ་ང་རང་ཚོས་པའི་སེམས་ཁུར་སྐྱེས་པ་ཅིག་གི་ཐོག་ནས་རེད་བ། གཞན་གྱི་སྡུག་བསྔལ་སེལ་ཡ་དེ་ལ་ང་རང་ཚོས་པའི་གཞན་སེམས་ཅན་ཐམས་ཅད་དེ་ང་རང་ཚོ་གལ་ཆེན་པོ་ཡིན་པ། ང་རང་ཚོ་ད་ལྟ་འཚོ་ཡ་དེ་ཡང་གཞན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ། གཞན་སེམས་ཅན་ཟེར་མཁན་དེ་མེད་པ་ཡིན་ན་ང་རང་ཚོ་འཚོ་ཐུབ་ཐབས་མེད་པ། རེད་བ། བྱས་ཙང་འདི་འདྲ་ཡིན་དུས་གཞན་སེམས་ཅན་ཟེར་ཡ་དེ་ད་ང་རང་ཚོ་སྙིང་ཉེ་པོ་ཅིག་དང་གལ་ཆེན་པོ་ཅིག་ང་རང་ཚོ་རང་བཞིན་གྱིས་བསམ་ཐུབ་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་གཞན་སེམས་ཅན་གྱི་གནས་སྟངས་དེ་ད་ད་ལྟ་ཞུས་པ་ནང་བཞིན་གྱི་ཨ་ནི་པའི་སྡུག་བསྔལ་མུ་མཐའ་མེད་པ་མྱོང་དང་མྱོང་བཞིན་པ་མྱོང་བར་འགྱུར་བའི་གནས་སྟངས་ཡ་ང་བ་ཛ་དྲག་པོ་དེ་ལ་ཡང་ཨ་ནི་ང་རང་ཚོས་སེམས་ཁུར་ཅིག་གི་ཐོག་ནས་རེད་བ། དེ་དག་གི་ཨ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་དེ་ཡང་ཨ་ནི་པའི་ངས་བྱེད་དགོས་ཀྱི་འདུག། ད་རང་ལ་ཡ་ཨ་ནི་དེ་འདྲ་བའི་ནུས་པ་ཡོད་རེད་པས་ཟེར་ན་ཨ་ནི་དེ་འདྲ་བའི་ནུས་པ་ཡོད་མ་རེད། སོ་སོ་ཡང་ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ། སོ་སོ་ཨ་ནི་ཕ་གི་ཅིག་ག་རེ་ཟེར་དགོས་རེད་པ། སང་འགྲོ་གནངས་འགྲོ་ག་འདྲས་ཡིན་མིན་དེ་ང་ཚོ་ལ་ཡ་ནུས་པ་དེ་མ་སོང་ནས་བཅད་མེད་པ་རེད་པ། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་དེ་འདྲ་བའི་ནུས་པ་དེ་སུ་ལ་འདུག་ཟེར་ན་ཨ་ནི་ཡང་དག་པ་ཨ་ནི་རྫོགས་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཉག་གཅིག་པུ་ལ་ཡོད་པ་ཨ་ནི་བས་ཡོད་པ་ཡིན་དུས་ཙང་ནས་ཨ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཨ་ནི་ཡང་དག་པ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་མྱུར་བ་ཉིད་དུ་འགྲུབ་པར་བྱ་བསམ་པའི་ཨ་ནི་བས་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་དམིགས་པ་ཡག་པོ་ཅིག་གསལ་བཏབ་ནས་ཨ་ནི། ག་ཞུ་རེད། འོ་ན་གསན་དགོས་པ་འོ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་པའི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ད་དམིགས་རྣམ་ཨ་ནི་པའི་བཅོས་མ་ཚུན་ཆད་དེ་ཡང་ང་རང་ཚོས་ཨ་ནི་གསལ་བཏབ་པའི་ཐོག་ནས་ཨ་ནི་རེད་པ། ད་ཨ་ནི་གསན་པ་གནང་དགོས་པ་འོ་ད་འདི་འདྲ་ཟིན་ཡིན། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད། དང་ཐོག་འདི་ལ་ཡ། ད་འདི་ཡིན་པ་འདྲ། ད་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་དེ་ཡི་རྗེས་ཟློས་མཛད་པར་ཞུ། འོ་ལགས་སོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། འོ་ད་འདི་གསོལ་བ་བཏབ་པ་གསལ་དུ་གྲུབ་པ་བྱས། ད་དེ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་དེ་རེད་ཤག་འོ་དེ་ཙང་དེ་ཡིན་དུས་ཙང་ནས་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་ཡང་ང་ཚོ་སྐྱབས་ཡུལ་ཡག་པོ་ཅིག་གསལ་བཏབ་ནས་རེད་བ། གཙོ་བོ་དེ་ཨ་ནི་དེ་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རེད་བ། པའི་སྐུ་དངོས་བཞུགས་ཡོད་དགོངས་པ་ཅིག་དང་། དེའི་མཐའ་འཁོར་དུ་ཨ་ནི་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཨ་ནི་སྤྲིན་ཕུང་འཁྲིགས་པ་ལྟར་ཕ་གི་ཅིག་བཞུགས་ཡོད་དགོངས་པ་ཅིག་དང་། དེའི་མཐའ་འཁོར་དུ་ཨ་ནི་པའི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཨ་ནི་པའི་རེད་བ། ད་ནམ་མཁའི་སྐར་ཚོགས་དུ་ནང་བཞིན་པའི་བཞུགས་ཡོད་དགོངས་པ་ཅིག་དང་། དེ་དག་གི་དྲུང་ལ་ཡང་ཨ་ནི་ང་རང་ཚོས་ད་པའི་ཁས་ལེན་དམ་བཅའ་དུ་མ་སོང་ནས་གནང་བྱས་ནས་རེད་བ། རེད་བ། ད་ང་རང་ཚོས་པའི་ཅིག་སྔོན་ཆད་ཨ་ནི་པའི་རང་གཅེས་པར་འཛིན་པའི་གཅེས་འཛིན་དང་། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་ནས་ཨ་ནི་ཅིག་དངོས་གནས་དྲང་གནས་རེད་བ། སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་གཅེས་འཛིན་དང་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་ནས་ཨ་ནི་པའི་བསམ་རྒྱུ་ཉོན་མོངས་ཨ་ནི་བྱེད་རྒྱུ་སྡིག་པ། ཨ་ནི་ཅིག་དངོས་གནས་དྲང་གནས་རེད་བ། ཅིག་དེ་འདྲས་ཅིག་ཁོ་ནའི་དབང་དུ་སོང་བྱས་ནས་ད་ད་ལྟ་བར་དུ་ང་ཚོ་ཁ་སྟབས་དུ་མ་སོང་ནས་འདི་འདྲས་ཅིག་མ་གཏོགས་ཅིག་བྱ་ཐུབ་ཡོད་མ་རེད། ད་ད་རིང་དངོས་གནས་དྲང་གནས་ངས་འགྱུར་བ་ཅིག་བཏང་བྱས་ནས་ད་ད་རིང་མེད་འདི་བ་ད་བདག་འཛིན་གཅེས་འཛིན་དང་བདག་འཛིན་དེ་གཉིས་ཀྱི་གཞན་དབང་པའི་ད་ལྟ་བར་དུ་སོང་འདི་མགོ་སྐོར་དུ་མ་སོང་ཐེབས་ནས་ད་ད་ལྟ་བར་དུ་འདི་བྱུང་སོང་། ད་ད་རིང་འདི་ངས་གཉིད་དུ་མ་སོང་ནས་སད་ནས་ངས་དངོས་གནས་ཅིག་རེད་བ། ང་རའི་གཙོ་བོ་དེ་ཅིག་ང་རང་ཚོ་ཡོང་བསྡད་ཡ་གི་རྐྱེན་ངན་མང་པོ་ཅིག་དང་ཅིག་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ་ཚང་མ་ལོ་དེ་སོ་སོའི་བསམ་བློ་བཏང་སྟངས་མ་འགྲིག་པ། སོ་སོའི་ཨ་ནི་སྤྱོད་པ་འཁྱེར་སྟངས་མ་འགྲིག་པ་དེ་འདྲས་ཀྱི་རྐྱེན་པས་ཡོང་གི་ཡོད་པ་དེ་ཧ་གོ་བའི་ཐོག་ནས་ད་སོ་སོས་སོ་སོ་པའི་བཟོ་བཅོས་དུ་མ་སོང་ནས་རྒྱབ་བྱས་ནས་རེད་བ། ཉི་མ་ད་རིང་ནས་བཟུང་ངས་མི་ཡག་པོ་ཞིག་བྱེད་ཀྱི་ཡིན། རེད་བ། ཉི་མ་ད་རིང་ནས་བཟུང་ནས་པའི་ཨ་ནི་པའི་སངས་རྒྱས་པའི་རྗེས་འཇུག་ཡག་པོ་ཅིག་དང་མི་བཟང་པོ་མི་ཡག་པོ་ཞིག་བྱེད་ཀྱི་ཡིན། རེད་བ། ཨ་ནི་པའི་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནས་ཚུལ་དེ་ང་རང་ཚོ་དེ་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་མཐའ་ཡས་པའི་འགྲོ་བ་སེམས་ཅན་དེ་དག་མེད་པ་ཡིན་ན་ང་རང་ཚོ་འཚོ་ཐུབ་དང་གནས་ཐུབ་དང་མི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་མཁའ་ཁྱབ་ཀྱི་སེམས་ཅན་དེ་དག་གི་ཨ་ནི་པའི་གཞན་དོན་པའི་ག་ཟེར་བ་ད། དེ་དག་གི་ཨ་ནི་པའི་བདེ་སྡུག་གི་གནས་ཚུལ་དེ་རང་ལ་རག་ལས་པ་དང་ཞིག་དང་རང་ལ་གལ་ཆེན་པོ་ཡིན་པ་ཅིག་དང་དེ་ངོས་འཛིན་པ་ཅིག་གི་ཐོག་ནས་ཨ་ནི་དེ་དག་གི་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་ཡིན། དེ་དག་ལ་སྡུག་བསྔལ་ལས་བྲལ་བ་བྱེད་པ་ལ་ད་ལྟ་རང་ལ་ནུས་པ་མེད་པ། རེད་བ། བྱས་ཙང་འདི་འདྲས་ཡིན་དུས་འདི་འདྲས་ཀྱི་གོ་འཕང་འདི་འདྲས་ཡོང་བ་ལ་ཡ་ཨ་ནི་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་དགོས་ཀྱི་འདུག་བསམ་པའི་ཅིག་གི་ཐོག་ནས་ཨ་ནི། མདུན་ནས་ཞུས་པའི་སྐྱབས་ཡུལ་དེ་དག་གི་ཡ་དྲུང་ལ་ཡ་ཨ་ནི་རང་གི་པའི་སྔོན་ཆད་ཀྱི་ཨ་ནི་རེད་བ། བྱ་བ་མི་དགེ་བ་རྣམས་ལ་ཡ་ཨ་ནི་འགྱོད་སེམས་རེད་བ། རེད་བ། ཨ་ནི་བས་ཕྱིན་ཆད་ཨ་ནི་བས་སྡིག་པ་མི་དགེ་བའི་ལས་ཕྲ་མོ་ཙམ་ཡང་མི་སྒྲུབ་བསམ་པའི་སྡོམ་སེམས། ཨ་ནི་བས་རེད་བ། རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། འོ། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་མྱུར་བ་མྱུར་དུ་བསྒྲུབ་པར་བྱ་བསམ་པའི་སྡོམ་སེམས། འོ་འདི་འདྲའི་ཅིག་བསམ་པ་ཅིག་གི་ཐོག་ནས་ཨ་ནི་ད་ལྟ་གོང་ཞུས་པ་ནང་བཞིན་གྱི་རེད་བ། སྟོན་པ་ཐུབ་པའི་དབང་པོ་དང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དེ་དག་གི་དྲུང་ལ་ཡ་ཨ་ནི་བས་ང་རང་ཚོ་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བྱས་ནས་རེད་བ། འོ་ད་འདུག་སེ་གནང་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོ་ངས་མ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་དེ་ཞུས་པའི་སྐབས་ལ་ཡ་ཚང་མ་ལོ་ཐུགས་སྨོན་གནང་བྱས་རེད་བ། ཐུགས་སྨོན་ཡག་པོ་ཅིག་གནང་བྱས་ནས་ཨ་ནི་དེའི་རྗེས་ཟློས་གནང་དགོས་རེད། འོ་ད་དེ་འདྲ་ཟིན་ད། འོ་ལགས་སོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་སོང་ནས་གསུམ་པའི་སྐབས་ལ་ཡ། ཨ་ནི་ཚིག་རྐང་ཐ་མའི་རེད་བ། ཨ་ནི་སྐབས་སུ་དེ་ནི་བས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་ཚིག་རྐང་ཨ་ནི་ཐ་མ་གསུངས་པ་དང་ཆབས་ཅིག་ཏུ་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་རྒྱུད་ལ་འཁྲུངས་སོང་སྙམ་པའི་ཨ་ནི་མོས་པ་གནང་དགོས་རེད་ད། ལན་གཉིས་པ་སོང་ནས་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཟེར་ཏེ་གྲུབ་པ་ཡིན་པ་རེད། ད་འདི་ནས་ད་འདི་ཆོས་འདི་ལོ་རྒྱུས་ཅིག་འདུག། ལོ་རྒྱུས་གོང་དུ་ཞུས་པ་ཡིན་ན། རྗེ་བཙུན་མི་ལ་རས་པ་ད་ཆོས་འདི་རེད་པ། རྗེ་བཙུན་མི་ལ་རས་པའི་ཨ་ནི་རེད་པ། ད་ནི་རྣལ་འབྱོར་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་པའི་ཡོངས་གྲགས་ཀྱི་ཨ་ནི་པའི་ཅིག་ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་པ་དེ་ཨ་ནི་པའི་རྗེ་བཙུན་མི་ལ་ད་འདུག་སེ་བྱས་ནས་ང་ཚོ་ད་ཡོངས་གྲགས་ཐོག་འདུག་སེ་བྱས་ནས་ཡོད་རེད་པ། བྱས་ཙང་འདི་འདྲ་བྱས་ནས་རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱི་ཨ་ནི་སྲས་ཀྱི་ཐུ་བོ་ཨ་ནི་བླ་མ་རས་ཆུང་རྡོ་རྗེ་གྲགས་ཞུ་ཡ་དེ་རེད་པ། ཁོང་ཨ་ནི་པའི་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ཨ་ནི་བླ་མ་མར་པའི་སྲས་ཨ་ནི་ག་སོགས་རེད། བླ་མ་མར་པའི་སྲས་ཨ་ནི་དར་མ་མདོ་སྡེ་ཞུ་ཡ། སྲས་དར་མ་མདོ་སྡེ་སྐུ་སྐྱེ་ཡིན་པ་ཨ་ནི་ཏི་ཕུ་གསང་སྔགས་སྡོང་པོ་དྲུང་ནས་ཨ་ནི་པའི་ད་ག་སོགས་རེད། ཟབ་ཆོས་མང་པོ་གསན་བྱས་ནས། ཟབ་ཆོས་མང་པོ་གསན། རྒྱ་གར་ལ་ཕེབས། དེ་ནས་ཚུར་བོད་ལ་ཡ་ཚུར་ཕེབས་ཁ་ལ་མོ་དེ་ལ་ཡ་ཨ་ནི་བླ་མ་ཏི་ཕུ་པས་ཨ་ནི་བཀའ་མངགས་གནང་བ་གནང་ག་སོགས་ད་ཁོ་རང་དེ་སྲས་དར་མ་མདོ་སྡེ་ཨ་ནི་རྒྱ་གར་བོད་ལ་ཚུར་ཕེབས་ཁ་ལ་མོ་རེད་པ། འོ། རྒྱ་གར་བོད་ལ་ཚུར་ཕེབས་ཁ་ལ་མོ་དེ་ཨ་ནི་ཁོ་རང་བླ་མས་བུ་ཁྱོད་རང་ད་བོད་ལ་ཕར་འགྲོ་འགྲོ་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ཕར་མ་འགྲོ་གོང་ལ་ཡ་ཨ་ནི་གྲོང་ཁྱེར་ལ་མར་རྒྱུགས། གྲོང་ཁྱེར་ལ་ཡ་ཚོང་འདུས་བི་གའི་ ད་ཁྲོམ་ཟང་ཕ་གི་ཆེན་པོ་ཅིག་ཡོད་ས་རེད་པ། དེ་ཅིག་ལྟད་མོ་ལྟ་ག་རྒྱུགས་ཞེས་གསུངས་བྱས། ཨ་ནི་བླ་མ་རས་ཆུང་པ་དེས་ཨ་ནི་ཕ་གི་བླ་མས་སོ་སོའི་བླ་མས་བཀའ་གནང་བ་ནང་བཞིན་ཁོ་རང་ཕ་གིར་ཕེབས། ཕེབས་ནས་ཨ་ནི་ཕེབས་པའི་སྐབས་ལ་ཚོང་པའི་ཟང་ཟིང་ཞེ་པོ་ཡོད་སའི་ས་ཆ་དེའི་དཀྱིལ་ལ་ཡ་ཧོབ་ཏེ་ཁ་ལ་ཡ་ཨ་ནི་མི་གཟུགས་པོ་སྔོ་སིང་སིང་ཡིན་མཁན་ཅིག་ལག་པ་ལ་ཡ་ཨ་ནི་རག་དུང་འཁྱེར་བསྡད་པ་ཅིག་ཧོབ་ཏེ་ཐུག་འདུག་བ། ཁོ་རང་འཕྲད་འདུག་བ། ཨ་ནི་བྱས་ནས་མི་དེ་གཟུགས་པོ་སྔོ་སིང་སིང་སྟོབས་ཆེན་པོ་ལག་པར་རག་དུང་འཁྱེར་བསྡད་མཁན་དེ་ཨ་ནི་རས་ཆུང་པ་ལ་ཡ་སྤྱན་ཆེན་པོ་ཅིག་གཟིགས་ནས། ཨ་ནི་བོད་ཀྱི་མི་ཆུང་ཁྱེད་རང་ཨ་ནི་ཅིག་ཕ་གི་ཞེ་དྲག་གི་མཛེས་སྡུག་ལྡན་པ་ཨ་ནི་ལང་ཚོ་རྒྱས་པ་ད་གང་ལྟར་མཐོང་འདོད་པོ་དང་ཞེ་དྲག་གི་ལྟ་འདོད་པོ་ཅིག་འདུག་ཨོ། དེ་རེད་དེ་ཡིན་ནའི་ཨ་ནི་ག་སོག་རེད། ལང་ཚོ་ལྡན་པ་ཅིག་འདུག་ཡིན་ནའི་ཁྱེད་རང་ལ་ཡ་ཚེ་ཚད་དེ་ཨ་ནི་ཞག་བདུན་མ་གཏོགས་ཉི་མ་བདུན་མ་གཏོགས་མི་འདུག་བྱས་ནས་འདི་འདྲས་ཅིག་མི་དེ་ལབ། མི་དེ་ཞུས་བྱས་ནས། ཨ་ནི་མི་དེ་གར་སོང་ཆ་མེད་དུ་ཕྱིན་པ་རེད། བརླག་ཕྱིན་པ་ད་ཡལ་བའི་བཟོ་འདྲ་བྱས། ཨ་ནི་བླ་མ་རས་ཆུང་པ་ཞེ་དྲག་གི་ཐུགས་མི་བདེ་བ་བྱུང་ནས་རེད་བ། ཨ་ནི་ལམ་སང་ཚོང་འདུས་ནས་ཡར་ཕེབས་ནས་ཡར་སོ་སོའི་བླ་མ་མཇལ་ཁ་ཕེབས་ནས། ཨ་ནི་བླ་མ་ལ་ཡར་མི་གའི་གནས་ཚུལ་འདི་གའི་དེ་ཡར་ཞུས་འདུག་བ། མི་གའི་ད་ཁྲོམ་ལ་ཕྱིན། ཨ་ནི་ད་རེས་མི་དེ་འདྲས་ཅིག་ལག་པར་རག་དུང་འཁྱེར་འདི་གའི་མི་གཟུགས་པོ་སྔོ་སིང་སིང་ཡིན་མཁན་ཅིག་ཧོབ་ཏེ་ཐུག་སོང་། ཨ་ནི་མི་དེ་ཐུག་པའི་སྐབས་ལ་མི་དེས་ང་ལབ་ཡ་ལ་ཁྱེད་རང་ཞེ་དྲག་གི་མི་བབ་ཆགས་པོ་འདུག་དེ་ཡིན་ནའི་ཁྱེད་རང་ཚེ་ཚད་ཐུང་ཐུང་ཞེ་དྲག་རེད་ཤག་ཞག་བདུན་མ་གཏོགས་བསྡད་ཡ་མི་འདུག་ཟེར་ལབ་བྱས། ཨ་ནི་གར་སོང་ཆ་མེད་དུ་གྱུར་སོང་ཟེར་སོ་སོའི་བླ་མ་ལ་ཡར་ཞུས་པའི་སྐབས་ལ་ཡ། ཨ་ནི་བླ་མས་ད་ག་རང་རེད། ངས་ད་ག་རང་ཤེས་ཀྱི་ཡོད། ཁྱེད་རང་ཚེ་ཚད་ཞེ་དྲག་གི་ཐུང་ཐུང་ཡིན་པ་དེ་ཡིན་ནའི་ད་ནི་འདུག་སེ་ཕར་གྲོང་ཁྱེར་ག་སོགས་ད་ཚོང་འདུས་ལ་མི་གའི་རྒྱུགས་ལབ་ཡ་དེ་ཁྱེད་རང་ཡིད་ཆེས་བརྟན་པོ་ཡོང་ཡ་ཆེད་དུ་རེད་པ། དེ་འདྲས་ཀྱི་ཡང་གནས་ཚུལ་ཅིག་བྱུང་བ་ཡིན་ན་ཁོ་དེ་ག་སོགས་སེམས་ནང་སེམས་འགུལ་རེ་མ་སོང་ན་ཤུགས་ཆེན་པོ་ཐེབས་ཡ་ཅིག་ཕལ་ཆེར་བླ་མས་དེ་འདྲས་ཁྱེད་རང་ཚེ་ཞེ་དྲག་མི་འདུག་གསུངས་པ་ཡིན་ནའི་ཁོ་དེ་ག་ཅིག་གི་ཡིད་ཆེས་ཐུབ་ཡ་གི་མེད་པ་ཅིག་བླ་མས་མཁྱེན་གྱི་ཡོད་ཀྱི་རེད་པ། དེ་ཡིན་དུས་ཙང་ནས་ད་དེ་རྐྱེན་དེ་འཕྲད་བྱུང་ནས་འོ་ད་དེ་འདྲས་བྱས་ནས་ཡིན། ད་ཡིན་ནའི་ཨ་ནི་ཁྱེད་རང་ཨ་ནི་ཞེད་སྣང་བྱེད་དགོས་མ་རེད། ཨ་ནི་དེ་ལ་ཡ་ཐབས་ཤེས་མེད་པ་མ་རེད། ཐབས་ཤེས་ཡོད་རེད། འདི་ནས་ཨ་ནི་ནུབ་བྱང་གི་མཚམས་ལ་ཡ་རེད་པ། ནུབ་ཕྱོགས་ཨ་ནི་ཙན་དན་སྡེ་པའི་ཨ་ནི་ནགས་ཁྲོད་བྱས་ནས་རེད་པ། ནུབ་ཕྱོགས་ལ་ཡ་ཨ་ནི་པའི་ཤིང་ནགས་མཐུག་པོ་ཡོད་པའི་ད་ནགས་དེ་འདྲ་ཅིག་མི་འདྲ་དེ་འདྲ་ཅིག་གི་ཁྲོད་ལ་ཡ་ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་ཨ་ནི་པའི་ཉམས་ལེན་པ་རེད་པ། ཨ་ནི་དགུང་ལོ་ཡིན་ཡང་ལ་དགུང་ལོ་བརྒྱ་དང་རེད་པ། དགུང་ལོ་སྟོང་ཕྲག་མང་པོ་ཡར་ལོངས་ཚར་བ་ལ་ཡིན་པ་ལ་རྣམ་འགྱུར་དེ་དགུང་ལོ་16་ལོན་པའི་ཉམས་དང་ལྡན་པ་ཅིག་བཞུགས་ཡོད་རེད། དེའི་རྩ་ལ་ཁྱེད་རང་ཨ་ནི་བཅར་ནས་ཨ་ནི་འཆི་མེད་ཚེ་ཡི་གདམས་པ་ཞུས་ཤོག་བྱས་ནས་བླ་མས་ཁོང་ལ་བཀའ་མངགས་གནང་བྱས་ནས་ཨ་ནི་དེའི་འབུལ་རྟེན་རེད་པ། དེ་ལ་ཡ་གསེར་སྦྲམ་དེ་འདྲའི་དགའ་རོགས་ཅིག་མར་གནང་བྱས་ནས་ཨ་ནི་འདུག་སེ་ཡིན་པ་རེད། དེ་བྱེད་དུས་ཙང་ནས་ཨ་ནི་བླ་མའི་བཀའ་མངགས་བཞིན་དུ་ཁོ་རང་དེ་ནུབ་ཕྱོགས་ཙན་དན་སྡེ་པའི་ནགས་ཚལ་ལ་ཕྱིན་ནས་རེད་པ། ཨ་ནི་ག་ཟེར་དགོས་རེད་ད། མ་གཅིག་གྲུབ་པའི་རྒྱལ་མོ་མཇལ། ཨ་ནི་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ཞུས་བྱས་ནས་རེད་པ། ཨ་ནི་དེ་ནས་ཨ་ནི་པའི་སྐུ་ཚེ་བསྲིངས་བྱས་ནས་ཨ་ནི་ཁོང་རེད་པ། སྒྲུབ་པའི་སྔར་དགུང་ལོ་40་ལོན་པ་ལ་ཕྱིས་སུ་44་ཚེ་བསྲིངས་ཏེ་དགུང་ལོ་ཡོངས་སྔར་དགུང་ལོ་པའི་40་བར་དུ་བཞུགས་ཡག་གི་དེ་ཡིན་པ་ཡིན་དུས་ཙང་ནས་དེ་ནས་ཕར་སྐུ་ཚེ་བསྲིངས་བྱས་ནས་དགུང་ལོ་ད་དུང་ཚེ་ལོ་44་བར་བསྲིངས་བྱས་ནས་ཨ་ནི་དགུང་ལོ་84་བར་དུ་བཞུགས་པ། འོ་ད་དེ་འདྲས་བྱུང་བ་རེད། དེ་ནས་ཨ་ནི་རས་ཆུང་པ་བོད་ལ་ད་ཕེབས་ཁ་ལ་མ་གནས་ཚུལ་རེད་པ། ཕྱིས་སུ་ད་བོད་ལ་ཕར་ཕེབས། ཨ་ནི་སོ་སོའི་བླ་མ་མི་ལ་མཇལ། རྗེ་བཙུན་མི་ལ་རས་པ་མཇལ། མཇལ་ནས་ཨ་ནི་བླ་མས་རྗེ་བཙུན་མི་ལས་ཁྱེད་རང་ད་རྒྱ་གར་ནས་ཁྱེད་རང་ང་ལ་ཡ་རྔན་པ་ག་རེ་འཁྱེར་ཡོད་བཀའ་འདྲི་གནང་བྱས་ནས་གསུངས་པའི་སྐབས་ལ་ཡ་ཨ་ནི་བླ་མ་རས་ཆུང་པས་ཨ་ནི་ད་ལྟ་དེ་མ་གཅིག་གྲུབ་པའི་རྒྱལ་མོ་ནས་བརྒྱུད་པའི་གི་ཨ་ནི་འཆི་མེད་ཚེ་ཡི་ཨ་ནི་གདམས་པ་དེ་དག་ལེགས་སྐྱེས་ཀྱི་ཚུལ་དུ་བླ་མ་ལ་ཕྱག་རྟགས་ཀྱི་ཚུལ་དུ་དེ་ཕུལ། རེད་པ། འོ་ད་དེ་ནས་བརྒྱུད་བྱས་ནས་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ། འོ་ད་བྱས་ནས་ཨ་ནི་མ་ད་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ད་ད་ལྟ་དེ་གྲུབ་རྒྱལ་ལུགས་ཀྱི་ཚེ་དབང་དེ་ཨ་ནི་མ་བརྒྱུད་སྙན་ནས་སྙན་བརྒྱུད་བྱས་ནས་ཨ་ནི་བདག་གི་དྲིན་ཆེན་རྩ་བའི་བླ་མ་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བར་ལ་ཡ་ཨ་ནི་གདམས་པ་རྒྱུན་མ་ཆད་པ་ཡོད་པ་འོ་ད་དེ་འདྲ་ཞིག་རེད། བྱས་ཙང་འདི་འདྲ་ཡིན་དུས་ད་ད་རིང་འདི་ང་ཚོ་སྐབས་སུ་བབ་པ་ཨ་ནི་སྒྲུབ་རྒྱལ་ལུགས་ཀྱི་ཚངས་དབང་གི་ཐོག་ནས་ཕར་ཞུ་ཡ་དེ་འདྲ་ཟིན་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་སྔོན་འགྲོའི་ཀུན་སློང་གི་ཚུལ་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་ཆོས་ཉན་ཡག་གི་དད་པ་དམ་ཚིག་ཡོད་པ་ཅིག་གི་ཐོག་ནས་ཨ་ནི་སྐྱབས་སེམས་སྦྲགས་མ་ཅིག་གི་ཐོག་ནས་བས་ང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་དམིགས་རྣམ་ཡག་པོ་ཅིག་གསལ་བཏབ་པ་འོ་ད་དེ་འདྲ་ཟེར་བ་འདི་བྱས། ཨ་ནི་ངས་དབང་འདི་མང་པོ་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ཚར་མང་པོ་ཐོབ་མྱོང་བ་འོ་དེ་འདྲ་ཟིན་ཡིན། འོ་དེ་བྱས། ད་འདི་ནས་ད་དགོས་པའི་དབང་གིས་ཨ་ནི་གནས་ཁང་འདི་ཉིད་ཨ་ནི་བས་ཐ་མལ་པ་ལྟ་བུ་མ་ཡིན་པར་རེད་བ། ཨ་ནི་གནས་ཁང་འདི་ཉིད་ཨ་ནི་བས་ནུབ་ཕྱོགས་གདན་ལྡན་ཅན་གྱི་ཞིང་གི་བཀོད་པ་ལྟར་གྱི་ཨ་ནི་ཡེ་ཤེས་རང་སྣང་ལ་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སྙམ་པ་བྱས། བླ་མ་ཡང་ཨ་ནི་དགོས་པའི་དབང་གིས་ཐ་མལ་པ་ལྟ་བུ་མ་ཡིན་པར་ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་བ། ཨ་ནི་རེད་བ། བླ་མ་ཡང་ཐ་མལ་པ་འདི་ལྟ་བུ་མ་ཡིན་པའི་གཞལ་ཡས་ཁང་གི་དབུས་ལ་ཡང་ཨ་ནི་རྨ་བྱས་བཏེགས་པའི་རིན་པོ་ཆེའི་ཨ་ནི་ཁྲི། དེའི་སྟེང་ལ་ཡང་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་རེད་བ། ཨ་ནི་སྐུ་མདོག་དམར་མོ། ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་བཞག་མཉམ་བཞག་གི་སྟེང་ལ་ཡང་ཨ་ནི་འཆི་བ་མེད་པའི་ཚེ་ཨ་ནི་བའི་ཁ་སོ་ར་བདུད་རྩི་གང་བའི་བུམ་པ་བསྣམས་པ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱིས་ཨ་ནི་བརྒྱན་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོ་བཞིན་པ། འོ་དེ་འདྲས་ཅིག་ཡོད་དགོངས་པ་བྱས། མདུན་བསྐྱེད་ཀྱི་ཚེ་བུམ་འདི་ཉིད་ཀྱང་ཕྱི་བུམ་པའི་རྣམ་པ་ཡིན་པ་ལ། ནང་ལྷ་ཡི་ཁང་གཞལ་ཁང་གྲུ་བཞི་སྒོ་བཞི་རྟ་བབས་བཞི་དང་ལྡན་པའི། འོ་ནི་དབུས་ན་ཨ་ནི་བའི་བཅོམ་ལྡན་འདས་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་སྟེང་ན་འཆི་མེད་ཚེའི་བདུད་རྩི་གང་བུམ་པ་བསྣམས་པ་ཅིག་ཡོད་དགོངས་པ་བྱས། དེ་འོ་ད་དེ་འདྲ་ཅིག་ཡོད་དགོངས་པ་བྱས་ནས། འོ་ད་དོ་དགོངས་པ་བཞེས་དགོས་པ་ཡིན་པ་རེད། ད་འདི་ནས་ང་རང་ཚོའི་ཨ་ནི་སློབ་མ་སྣོད་དང་ལྡན་པ་ཁྱེད་རང་ཚོས་དེ་ནི་ཕ་གིའི་ད་ཕར་ཕྱོགས་ཐུགས་རྗེ་ཆེན་པོའི་དབང་ཆེན་ལ་སོགས་པ་དེ་འདྲ་ལེགས་པར་གསན་མྱོང་བ་ཡིན་ན། ཨ་ནི་ང་རང་ཚོས་ལྷ་བསྐྱེད་ཆོག་ག་བྱས། ཁྱེད་རང་ཚོས་ད་ཡི་དམ་ལྷར་ག་སོ་སོ་ལྷ་ལ་བསྐྱེད་ཆོག་ག་བྱས། དེ་མ་ཡིན་པ་བྱས་ནས་ང་རང་ཚོ་དེ་ནི་དེ་འདྲས་གསན་མ་མྱོང་བ་ཡིན་ན། ཨ་ནི་རང་གི་སྤྱི་བོའི་གཙུག་དེ་ལ་ཡ་ཨ་ནི་ཡི་དམ་ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཨ་ནི་བཞུགས་ཡོད་དགོངས་པ་འོ་ད་འདུག་སེ་གནང་ན་འགྲིག་གི་ཡོད་རེད། བྱས་ནས་ད་ངས་ཨ་ནི་ཨ་མི་དེ་ཕར་བསངས་བྱས་ནས་རེད་བ། བུམ་པས་ཕར་བསངས་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོའི་ལུས་ངག་ཡིད་གསུམ་ཨ་ནི་བའི་དྲི་མས་དག་སོང་དགོངས་བྱས་ནས་ཨ་ནི་ལྷར་བསྐྱེད་ཆོག་ག་འོ་ད་དེ་ཟིན་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ཧ་ན། ཀུཎྜ་ལེ་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སམ་བྷ་ཝ་ཤུདྡྷེ་སརྦ་དྷརྨ་སམ་བྷ་ཝ་ཤུདྡྷེ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཧྲཱིཿ་དམར་པོ་རིང་ཆ་ཚེག་དྲག་དང་བཅས་པ་ཡོངས་སུ་གྱུར་པ་ལས་སློབ་མ་རྣམས་ཀྱི་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་སྟེང་ན་འཆི་མེད་ཚེའི་བདུད་རྩི་གང་བའི་བུམ་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་དཔེས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་ཅན་རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱིས་བཀླུབས་པ། དེའི་སྤྱི་བོར་ཨོཾ་མགྲིན་པ་ཨ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར། ད་དེ་ནས་ཚེ་དབང་དངོས་གཞི་བསྐུར་བ་ལ་ཡང་། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ། ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ཚེ་སྤེལ་བ། བཞི་བྱས། ད་དེ་ནས་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་ལ། ཚེ་ཡལ་བར་བོར་བ་ཉམས་པ་གསོ་བ། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཉམས་པ་གསོ་བ། ཚེ་བསྟིམ་པ། ད་ས་བཅད་རུ་བཞི་བྱུང་གི་འདུག་དེ་བྱས། ད་དང་པོ་དེ་ལ་ཡང་ཚེ་ཡལ་བར་བོར་བ། འོ་ཚེ་ཡལ་བར་བོར་བ་ཞུ་དེ་རེད་ཤག་ད་དེ་ནས་མར་ཆོ་ག་ཁ་ཐུག་མར་ཞུས་བཞག་གི་ཡིན། མར་ཁ་ཐུག་ཞུས་བཞག་ན་མ་འགྲིག་པ་མི་འདུག་བ། ཁྱེད་རང་ཚོས་གསན་འགྲོ་གི་རེད་བ། འོ་དེ་དེ་བྱས། ད་མདུན་བསྐྱེད་ཀྱི་ཕྱག་འཚལ་བུམ་པའི་ནང་ལ་ཡ་ཨ་ནི་ཟླ་བའི་དཀྱིལ་འཁོར། འོ་དེའི་སྟེང་ཡི་གེ་ཧྲཱིཿ། ཧྲཱིཿ་ཡི་མཐར་ཨ་ནི་སྙིང་པོ་དང་ཨ་ནི་གཟུངས་རིང་གིས་བསྐོར་བ། ད་སྙིང་པོ་དེ་ཕལ་ཆེར་དགོངས་པ་བཞེས་འགྲིག་གི་མེད་དོ། ག་ས་དེ། ཨོཾ་ཨ་མ་ར་ཛཱ་པན་ཏ་ཡེ་སྭཱ་ཧཱ་ཟེར་ཏེ། ཨ་མ་ར་ཛཱ་པན་ཏ་ཡེ་སྭཱ་ཧཱ། འོ་ད་དེ་བསྐོར་དུ་བསྐོར་ནས་ཡི་གེ་ཧྲཱིཿ་མཐའ་ལ་ཡ་ཨ་ནི་ཡོད་སོང་བ་བྱས། དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ནས་སློབ་མ་ཁྱེད་རང་རྣམས་ཀྱི་ཨ་ནི་བའི་རེད་བ། འོད་ཟེར་དཔག་ཏུ་མེད་པ་འཕྲོས་པ་ལ་བརྟེན་ནས་ཨ་ནི་སློབ་མ་ཁྱེད་རང་རྣམས་ཀྱི་ཚེ་ ཨ་ནི་ཚེ་བདག་ག་ཚོད་རེད། འཆི་བདག་གཤིན་རྗེ། རྒྱལ་གདོན། ཨ་ནི་མི་མ་ཡིན་པ་ལ་སོགས་པའི་འཕྲོག་པ་དང་། ད་ག་ནང་བཞིན་མགུ་བ་དང་ཡ་བ་ལ་སོགས་པ་ཐམས་ཅད་བུམ་པ་དང་ཐོད་པ་བདུད་རྩིས་གང་བའི་རྣམ་པ་ལ་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བྱུང་། བུམ་པ་འཆི་མེད་ཚེའི་བདུད་རྩིས་གང་བའི་སྤྱི་བོ་ནས་ཞུགས། དབང་བསྐུར། རེད་བ། སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཞུགས། ལུས་ཀྱི་ཁ་སོགས་དེ་ནི་བའི་དབང་བསྐུར། ལུས་ཀྱི་ནང་ཐམས་ཅད་ཨ་ནི་བའི་བདུད་རྩིས་གང་། རེད་བ། གང་ཞིང་ཨ་ནི་བའི་བདུད་རྩིས་གང་། ཕྱི་ཐམས་ཅད་ཨ་ནི་བའི་སྤྲུལ་པའི་རྫས་ཀྱི་བའི་རྡོ་རྗེ་ཕ་ལམ་བཞིན་དུ་ཨ་ནི་གྱུར་སོང་དགོངས་པ་སྤྱི་དང་། རེད་བ། ཨ་ནི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་མ་ར་ཎི་ཛ་བིནྡྷེ་ཡེ་སྭཱ་ཧཱ། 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 ཨོ་ཡ། ཨོཾ་ཨ་མ་ར་ཎི་ཛ་བིནྡྷེ་ཡེ་སྭཱ་ཧཱ། ཨོཾ། སྐལ་ལྡན་རིགས་ཀྱི་བུ་དེ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར། ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར། ཚེ་མི་ཤི་བའི་དུས། ཚེ་མི་ནུབ་པའི་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་རྒྱལ་མཚན་རྩེ་མོའི་དབང་གིས་རྒྱལ་པོ་དང་ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ད་ཚེ་ཡལ་བ་བསྐུར་བ་དེ་སོང་ནས་ད་ཚེ་ཉམས་པ་གསོ་བ་ཟེར་ཏེ། ད་དེ་ཚེ་ཉམས་པ་གསོ་བ་དང་འབྱུང་བ་དང་འབྱུང་འགྱུར་གཉིས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ཞུ་བ་ཡིན་པས། ད་དང་པོ་འབྱུང་བའི་སྒོ་ནས་ཉམས་པ་གསོ་བ་ཟེར་ཏེ། འོ་ད་འདི་བྱས། ད་ཕྱག་འཚལ་བུམ་པའི་རྣམས་རེད་པ། དེ་ནི་སྔགས་ཕྲེང་ཨ་མི་དེ་ཀ་ས་དེ་ཨོཾ་ཨ་མ་ར་ཎི་ཛ་བིནྡྷེ་སྭཱ་ཧཱ་ཞུ་ཡ་དེ་བྱས། སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། ཨ་ནི་འབྱུང་བ་ས་ཡི་བཅུད་ཀྱི་ནུས་པ་ཐམས་ཅད་ཨ་ནི་བའི་གསེར་ཞུན་མའི་མདོག་ཅན་གྱི་རྣམ་པ། འབྱུང་བ་ཆུ་ཡི་ཁམས་ཀྱི་བཅུད་ཐམས་ཅད་ཨ་ནི་བའི་བདུད་རྩི་འོ་མའི་མདོག་ཅན་གྱི་རྣམ་པ། འབྱུང་བ་མེ་ཡི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་བྱི་རུའི་མདོག་ཅན་གྱི་རྣམ་པ། འབྱུང་བ་རླུང་གི་ཁམས་ཀྱི་ནུས་མཐུ་ཐམས་ཅད་བདུད་རྩི་མ་གའི་མདོག་ཅན་གྱི་རྣམ་པ། ནམ་མཁའི་ཁམས་ཀྱི་ནུས་མཐུ་ཐམས་ཅད་བདུད་རྩི་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་ལ་ཨ་ནི་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་མར་ཐིམ། དེ་ལས་བདུད་རྩི་དཀར་དམར་མཐིང་གསུམ་རྒྱུན་དཔག་ཏུ་མེད་པ་བབས་ནས་འཆི་མེད་ཚེའི་བདུད་རྩི་གང་སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཞུགས། མར་ཞུགས་པ་ལ་བརྟེན་ནས་སློབ་མ་ཁྱེད་རང་རྣམས་ཀྱི་ཨ་ནི་བའི་ལུས་ཀྱི་ནང་ཐམས་ཅད་བདུད་རྩིས་གང་། ཨ་ནི་བའི་སློབ་མ་ཁྱེད་རང་རྣམས་ཀྱི་སྐྱེ་བ་ཚེ་རབས་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་དུ་ཡང་འབྱུང་བ་ལྔ་ཡི་སྒོ་ནས་ཉམས་པ་གསོ་བ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་མ་ར་ཎི་ཛ་བིནྡྷེ་ཡེ་སྭཱ་ཧཱ། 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 སྐལ་ལྡན་རིགས་ཀྱི་བུ་དེ། ཨོཾ་ཨ་མ་ར་ཎི་ཛ་བིནྡྷེ་ཡེ་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར། ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར། ཚེ་མི་འཆི་བའི་ཚེ་མི་ནུབ་པའི་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་འབད་དང་རྩོལ་བ་མ་དགོས་པའི་ཡིད་བཞིན་ནོར་བུ་རེ་ལ་བའི་བསམ་པའི་རེ་བ་སྐོང་མཛད་པའི་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ད་དེ་ནས་འབྱུང་བའི་སྒོ་ནས་ཉམས་པ་གསོ་བ་དེ་གྲུབ་ནས། ད་གཉིས་པ་འབྱུང་འགྱུར་གྱི་སྒོ་ནས་ཚེ་ཉམས་པ་གསོ་བ་དང་ལ། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ལས། ད་འཇིག་རྟེན་པའི་སྒོ་ནས་ཚེ་ཉམས་པ་གསོ་བ། འོ་ད་འདི་རེད་ཤག་ད་ཕྱག་འཚལ་བུམ་པའི་ནང་གི་ཨ་ནི་སྔགས་ཕྲེང་དང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། ཨ་ནི་པའི་ཚངས་པ་བརྒྱ་བྱིན་ལ་སོགས་པའི་སྟེང་གི་ལྷ་ཚེ་རིང་པོ་ལ་སོགས་པ་དང་། དགའ་བོ་དང་ཉེ་དགའ་བོ་ལ་སོགས་པ་ཨ་ནི་འོག་གི་ཀླུ་ཚེ་རིང་པོ། སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་ཨ་ནི་པའི་མི་ཚེ་རིང་པོ། གཞན་ཡང་འཇིག་རྟེན་ན་མཁས་བཙུན་བཟང་གསུམ་དབང་ཐང་ལོངས་སྤྱོད་ཆེ་བ་ལ་སོགས་པའི་ཨ་ནི་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རྫས་བརྒྱད་ལ་སོགས་པའི་རྣམ་པ་བཀུག་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པ་འཆི་མེད་ཚེའི་བདུད་རྩིས་གང་བའི་སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་། ཕྱི་ཐམས་ཅད་བཀྲུས། ཐོག་མེད་ནས་བསགས་པའི་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་དུ་ཡང་སྟོབས་དང་ཉམས་པ་ཐམས་ཅད་སོར་ཆུད། ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་དང་། སྟོང་གསུམ་མི་འཇིགས་པའི་བདག་པོ་ཚངས་པ་ལ་སོགས་པ་ལ། ཨ་ནི་པའི་སྐལ་པ་མཉམ་པའི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་མ་ར་ཏཉྫ་བིནྡྷེ་སྭཱ་ཧཱ། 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 སྐལ་ལྡན་རིགས་ཀྱི་བུ་དེ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་ལྷུན་གྲུབ་ཚེ་མི་ཤིགས་པའི་ཚེ་མི་ནུབ་པའི་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་བསོད་ནམས་མཐར་རྒྱས་རིགས་ཀྱི་ལྷུན་པོ་བཞིན། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་གཞོན་དུས་ལྷུན་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་ད་དེ་ནས་འཇིག་རྟེན་པའི་ཉམས་པ་གསོ་བ་དེ་གསུངས་ནས། ད་འཇིག་རྟེན་ལས་འདས་པའི་ཉམས་པ་གསོ་བ་འོ་འདི་ཡིན་པ་འདྲ། ད་ཕྱག་འཚལ་བུམ་པའི་ནང་གི་ཨ་ནི་པའི་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ་ཞེས་པའི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་རེད་བ། བཅོམ་ལྡན་འདས་ཀྱི་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཚེ་ཁྲིད་བརྒྱུད་པའི་བླ་མ། ད་ག་ནང་བཞིན་གྱི་དེ་ནས་པའི་སངས་རྒྱས་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཨ་ནི་པའི་སྐུ་གཟུགས་ཨ་ལི་ཀ་ལི་ལ་སོགས་པ། འོ། རྣམ་པ་ཚུར་བཀུག་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་འཁོར་བའི་བུམ་པ་འཆི་མེད་ཚེའི་བདུད་རྩིས་གང་། སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་། ཕྱི་ཐམས་ཅད་འཁྲུལ་པའི་ཨ་ནི་སློབ་མ་ཁྱེད་རང་རྣམས་ཀྱི་སྐྱེ་བ་ཚེ་རབས་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་དུ་སངས་རྒྱས་བྱང་སེམས་ཀྱི་སྐུ་གསུང་ཐུགས་ཀྱི་ཨ་ནི་པའི་བྱིན་རླབས་ཐམས་ཅད་ཚུར་ཞུགས་ནས་ཨ་ནི་དམ་ཚིག་དང་སྡོམ་པ་ཉམས་པ་ཐམས་ཅད་པའི་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ། ཨོཾ་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ། ཨོཾ་ཨ་མ་རཏྣ་ཛ་བིནྡྷེ། ཨོཾ་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ། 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 རྐྱེན། སྐལ་ལྡན་རིགས་ཀྱི་བུ་དེ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར། ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར། ཚེ་མི་ཤིགས་པའི་རྡོ་རྗེ་གྱུར། ཚེ་མི་ནུབ་པའི་རྒྱུན་དུ་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག་ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག་ད་འཇིག་རྟེན་པའི་ཉམས་པ་གསོ་བ་དེ་སོང་ནས། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཉམས་པ་གསོ་བ་ཟེར་ཏེ། ད་ཕྱག་འཚལ་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས། རེད་བ། ད་ཨ་མ་རཏྣ་ཛ་བིནྡྷེ་ཞུ་བའི་སྔགས་ཕྲེང་དེ་ལས་ད་སྔགས་ཕྲེང་གཟུངས་རིང་ཁ་སོགས་རེད། སྙིང་པོ་འདི་རང་དགོངས་པ་བཞེས་ན་ཕལ་ཆེར་ད་ག་འགྲིག་གི་འདུག་འོ་ད་འདི་བྱས་ནས་སྔགས་ཕྲེང་དང་བཅས་པ་ལས་ཐིམ་པའི་འོད་ཟེར་ཕྱོགས་བཅུ་དཔག་ཏུ་མེད་པ་འཕྲོས་ནས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་ཡོན་ཏན་ཐམས་ཅད་ཨ་ནི་ཚེ་དཔག་མེད་ཀྱི་སྐུ་ཆེ་ཆུང་གི་རྣམ་པ་དཔག་ཏུ་མེད་པ་ཚུར་ཕེབས་བྱས་ནས། ཨ་ནི་ནམ་མཁའ་གང་བ་ལ་བྱོན་པའི་བླ་མ་ཚེ་དཔག་མེད་ཀྱི་སྐུ་ལ་ཚུར་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་གསུང་གི་ཡོན་ཏན་ཐམས་ཅད་སྙིང་པོ་དང་གཟུངས་རིང་ཨ་ལི་ཀ་ལིའི་རྣམ་པ་ལ་ཚུར་དཔག་ཏུ་མེད་པ་བྱོན་ཏེ། དཔག་ཏུ་མེད་པ་ཚུར་བྱོན་བྱས་ནས་ཚེ་དཔག་མེད་ཀྱི་གསུང་ལ་ཚུར་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ཡོན་ཏན་ཐམས་ཅད་ཕྱག་འཚལ་བུམ་པ་དང་ས་བོན་ཧྲཱིཿ་གི་རྣམ་པ་དཔག་ཏུ་མེད་པ་ཚུར་བྱོན་བྱུང་བྱས་ནས་ཨ་ནི་ཚེ་དཔག་མེད་ཀྱི་ཐུགས་ཀ་ལ་ཐིམ། བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས་འོད་ཟེར་ཨ་ནི་པའི་བདུད་རྩི་དཀར་དམར་མཐིང་གསུམ་རྒྱུན་དཔག་ཏུ་མེད་པ་བྱུང་བྱས་ནས་སློབ་མ་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་ཕར་ཐིམ། སློབ་མ་ཁྱེད་རང་རྣམས་ཀྱི་ལུས་ཀྱི་ནང་ཐམས་ཅད་འཆི་མེད་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱིས་གང་། སློབ་མ་ཁྱེད་རང་རྣམས་ཀྱི་སྐྱེ་བ་ཚེ་རབས་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དྭངས་ཤིང་བྱང་ཞིང་དག་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ། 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 ཨོཾ་ཨ་མ་རཏྣ་ཛ་བིནྡྷེ། ཨོཾ་ཨ་མ་རཏྣ་ཛ་བིནྡྷེ་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར། ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར། ཚེ་མི་ཤིགས་པའི་རྡོ་རྗེ་གྱུར། ཚེ་མི་ནུབ་པའི་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག་མཐའ་བྲལ་སྒྲོན་མེ་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ད་དེ་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཉམས་པ་གསོ་བ་ཟེར་དེ་ཡིན་ས་རེད། སློབ་མ་ཁྱེད་རང་རྣམས་ཀྱི་ཨ་ནི་ཚེ་བརྟན་པར་བྱེད་པ་ཡིན་པས་ཚེ་བུམ་འདི་ཉིད་ཀྱང་བླ་མ་ཚེ་དཔག་མེད་དུ་གསལ་བའི་སྟེང་གི་ནམ་མཁའ་ལ་ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་ལ་སོགས་པའི་ཚེ་ཁྲིད་བརྒྱུད་པའི་བླ་མ། གཞན་ཡང་ཨ་ནི་བི་ཀའི་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྤྲིན་ཕུང་འཁྲིགས་པ་ལྟར་བཞུགས་པའི་སྒོ་ང་སྤྱི་དང་། ཁོའི་བླ་མས་ཨ་ནི་ཡི་དམ་དང་སངས་རྒྱས་བྱང་སེམས་ཀྱི་པའི་མཚན་ཞུས་ཅིང་དེ་དང་དེ་ཡིས་བྱིན་གྱིས་བརླབས་ཤིག་ཞེས་ཞུས་པའི་སྐབས་ལ་ཡང་ཨ་ནི་ པས་བྱིན་གྱིས་བརླབས་སོང་སྙམ་པ་ཅིག་དང་། མཐར་ཨ་ནི་ཞི་ཁྲོ་རབ་འབྱམས་ཡོངས་སུ་རྫོགས་པ་དེ་དག་ཐམས་ཅད་ལོ་དེ་བླ་མ་ཚེ་དཔག་མེད་ཀྱི་སྐུ་ལ་མར་ཐིམ། ཚེ་དཔག་མེད་དེ་ཡང་སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཞུགས། ངས་ཨ་ནི་ཛཿཧཱུྃ་བཾ་ཧོཿ་ཟེར་ནས་མར་ཞུས་པའི་སྐབས་ལ་ཡང་བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ལ་སློབ་མ་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དབྱེར་མེད་རོ་གཅིག་ཏུ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་མ་གཅིག་གྲུབ་པའི་རྒྱལ་མོ་ཏི་ཕུ་གསང་སྔགས་སྡོང་པོ་སྐྱེ་མེད་རས་ཆུང་རྡོ་རྗེ་གྲགས་དབང་ཕྱུག་མི་ལ་རིན་ཆེན་བཀའ་བརྒྱུད་དྭགས་པོ་ལྷ་རྗེ་བདེ་གཤེགས་ཁམས་པ་རྡོ་རྗེ་རྒྱལ་འབྲི་གུང་སྐྱུ་ར་རིན་ཆེན་ཆོས་རྗེ་སྤྱན་སྔ་པ་རྒྱལ་བ་ཡང་དགོན་པ་ཐུགས་སྲས་སྤྱན་སྔ་རིན་ཆེན་ཀུན་མཁྱེན་ཟུར་ཕུད་པ་འབའ་བ་རྒྱལ་མཚན་དཔལ་བཟང་རྗེ་རིན་ཆེན་བཤེས་གཉེན་རྗེ་སངས་རྒྱས་རྒྱ་མཚོ་རྗེ་སྐྱབས་མཆོག་དཔལ་བཟང་རྗེ་བློ་བཟང་དོན་གྲུབ་མཁས་གྲུབ་སངས་རྒྱས་ཡེ་ཤེས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། རྒྱལ་བ་གོང་ས་ལྔ་པ་ཆེན་པོ་པཎ་ཆེན་བློ་བཟང་ཡེ་ཤེས། རྒྱལ་བ་སྐལ་བཟང་རྒྱ་མཚོ། རྗེ་ངག་དབང་བྱམས་པ། པཎ་ཆེན་དཔལ་ལྡན་ཡེ་ཤེས། ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་བ་འཇམ་དཔལ་རྒྱ་མཚོ། དྲིན་ཅན་རྩ་བའི་བླ་མ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ནས་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཡི་དམ་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་རློབས་ཤིག། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་རྣམས་ཀྱིས་བྱིན་གྱིས་རློབས་ཤིག། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་གདོན་གཟའ་འོག་གདོན་ཀླུ་བར་གདོན་རྒྱལ་པོའི་གནོད་པ་ཁྱད་པར་དུ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བསྲུང་དུ་གསོལ་ས། འོ་ད་འདི་བྱས། ད་འདི་ནས་ག་འདྲ་རེད་འདི། ཚོགས་གཙོ་ཕེབས་ཀྱི་རེད་པས་ག་འདྲ་རེད། ཨོཾ་ཨ་མ་ར་ཎི་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཎི་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོ་ཡ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོ་ཡ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། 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 ཨོཾ་ཨ་མ་ར་ཛི་བིནྡྷ་ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཡ། ད་ཚེ་བུམ་ལ་བརྟེན་ནས་དབང་བསྐུར་ཟེར་ཏེ་གྲུབ་པ་བྱས། འོ་ལགས་སོ། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ད་དེ་ནས། ཨ་ལས། ཨོཾ་ཨ་མ་ར་ཛི་བིནྡྷ་ཡེ་སྭཱ་ཧཱ། ཛཿཧཱུྃ་བཾ་ཧོཿ། ཨོ་ཡ། ད་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་ཟེར་གྲུབ་པ་བྱས། ད་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ད་ཚེ་ཆང་འདི་ཉིད་ཀྱང་ཨ་ནི་ཐུར་མ་བཅུས་པས། ཐོད་པ་ཕྱི་དཀར་ལ་ནང་དམར་བ། ཡངས་ཤིང་རྒྱ་ཆེ་བའི་ནང་དུ་ཤ་ལྔ་དང་བདུད་རྩི་ལ་སོགས་པ། ཨ་ནི་དེ་དག་གི་སྟེང་དུ་ཨ་ནི་བའི་ཡི་གེ་གསུམ་གྱི་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྣམས་དང་། ད་ག་ནང་བཞིན་རྒྱ་མཚོ་ལ་སོགས་པ་ལ་གནས་པའི་ བདུད་རྩི་རྣམས་ཚུར་བཀུག་ནས་ཡི་གེ་གསུམ་ལ་ཐིམ། དེ་ཡང་འོད་དུ་ཞུ་བ་ལས་བྱུང་བའི་འཆི་མེད་ཚེ་ཡི་བདུད་རྩིར་གྱུར་པས་དེ་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས་ཨ་ནི་ལུས་ཀྱི་ནང་ཐམས་ཅད་གང་། རང་བཞིན་80ཀུན་རྟོག་དབྱིངས་སུ་འགགས། རྩ་རླུང་ཐིག་ལེ་ནུས་མཐུ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བ་གྱིས། ང་ཡིས་བསྒོས་པའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གཅེས་སུ་གྱིས། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བ་གྱིས། ང་ཡིས་བསྒོས་པའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གཅེས་སུ། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བ་གྱིས། ང་ཡིས་བསྒོས་པའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གཅེས་སུ་གྱིས། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ། བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཡ་ཙི་ཀྱ། ཨོཾ་དེ་ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོ་དེ་ཞིག་དེ་བྱས་སོ་ད། ད་དེ་ནས་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ་ཟེར་དེ་གྲུབ་པ་བྱས། ད་དེ་ནས་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ཨོ་དེ་ཡིན་པ་འདྲ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ད་ཚེ་རིལ་འདི་ནི། འདི་ཉིད་ཀྱང་ཨ་ནི་པའི་ནད་རིགས་404གི་གཉེན་པོར་གྱུར་པའི་སྨན་སྣ་ཚོགས་ལས་གྲུབ་པའི་ཨ་ནི་རིལ་བུ། ཨ་ནི་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བཅུད་ལེན་གྱི་ཡོན་ཏན་ཐམས་ཅད་བསྡུས་ནས་ཐིམ་པའི་ཨ་ནི་པའི་བདུད་རྩི་ཨ་ནི་རིལ་བུ་འདི་སློབ་མ་ཁྱེད་རང་རྣམས་ཞལ་དུ་གསོལ་བ་ལ་བརྟེན་ནས་སློབ་མ་ཁྱེད་རང་རྣམས་ཀྱི་ནད་རིགས་404ལ་སོགས་པ་ཐམས་ཅད་བྱང་ཞིང་དག་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བ་ཡིས། དུས་གསུམ་སངས་རྒྱས་ཚེ་དཔག་མེད། ཞལ་ཟས་བསྟེན་ནས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བ་ཡིས། དུས་གསུམ་སངས་རྒྱས་ཚེ་དཔག་མེད། ཞལ་ཟས་བསྟེན་ནས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བ། དུས་གསུམ་སངས་རྒྱས་ཚེ་དཔག་མེད། ཞལ་ཟས་བསྟེན་ནས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཨ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་ཨ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། ཨོཾ་ཨ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ། ཨོ་ན་སོ། ཨོཾ་ཨ་མ་ར་ཎ་ཛཿ་བྷནྡྷེ་སྭཱ་ཧཱ། ཛཿ་ཧོཾ་པཾ་ཧོ། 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 ན་སོ། ན་སོ། ད་དེ་ནས་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་ཟེར་དེ་གྲུབ་པ་བྱས། ད་ཚེ་སྤེལ་བ་ཡིན་པས། སློབ་མ་ཁྱེད་རང་རྣམས་ཀྱི་རྟེན་གྱི་ནམ་མཁའ་ལ་ཨ་ནི་རྒྱལ་བ་ཚེ་དཔག་མེད་ལ་སོགས་པའི་ཨ་ནི་པའི་ཚེ་རིལ་བརྒྱུད་པའི་བླ་མ་རྣམས་དང་། ད་ག་ནང་བཞིན་གྱི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཨ་ནི་ལྷ་མིའི་རིག་འཛིན་བརྙེས་པ་བསྐོར་བ་ལ་བཞུགས་པས། དེ་རྣམས་ཀྱིས་ཨ་ནི་པའི་ད་རེ་བ་མེ་ཏོག་གི་ཨ་ནི་ཆར་ཕབ། རོལ་མོའི་སྒྲ་སྒྲོག། བཀྲ་ཤིས་པའི་ཨ་ནི་གླུ་དབྱངས་ཀྱིས་ཤིས་པར་བརྗོད། སློབ་མ་ཁྱེད་རང་རྣམས་ཀྱི་ཚེ་སྤེལ་བའི་སྒོ་ནས་བདེན་སྟོབས་ཟབ་མོ་བརྗོད་པ་བརྗོད་སོང་སྙམ་པའི་མོས་པ་མཛད་པར་ཞུ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་སྦྱིན་པའི་མཐུ་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་སྤྱོད་པ་ན། སྦྱིན་པའི་སྟོབས་ཀྱིས་སྒྲ་ནི་གྲགས་པ་བསྐྱེད། སྦྱིན་པའི་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། འོ་ད་འདི་ཅི། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཚུལ་ཁྲིམས་མཐུ་ཐོབ་ནས། སྙིང་རྗེ་ཅན་གྱི་གྲོང་ཁྱེར་སྤྱོད་པ་ན། ཚུལ་ཁྲིམས་སྟོབས་ཀྱིས་སྒྲ་ནི་གྲགས་པ་བསྐྱེད། ཚུལ་ཁྲིམས་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི་སྟོབས་ཐོབ་ནས། སྙིང་རྗེ་ཆེ་ཉིད་གྲོང་ཁྱེར་ཞུགས་པ་ན། བཟོད་པའི་སྟོབས་ཀྱིས་དགྲ་ནི་སྐྲག་པར་བགྱིད། བཟོད་པའི་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཐོབ་ནས། སྙིང་རྗེ་ཆེ་ཉིད་གྲོང་ཁྱེར་ཞུགས་པ་ན། བརྩོན་འགྲུས་སྟོབས་ཀྱིས་དགྲ་ནི་སྐྲག་པར་བགྱིད། བརྩོན་འགྲུས་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བསམ་གཏན་སྟོབས་ཐོབ་ནས། སྙིང་རྗེ་ཆེ་ཉིད་གྲོང་ཁྱེར་ཞུགས་པ་ན། བསམ་གཏན་སྟོབས་ཀྱིས་དགྲ་ནི་སྐྲག་པར་བགྱིད། བསམ་གཏན་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཤེས་རབ་སྟོབས་ཐོབ་ནས། སྙིང་རྗེ་ཆེ་ཉིད་གྲོང་ཁྱེར་ཞུགས་པ་ན། ཤེས་རབ་སྟོབས་ཀྱིས་དགྲ་ནི་སྐྲག་པར་བགྱིད། ཤེས་རབ་མཐར་ཕྱིན་མཚན་ཡང་འཕེལ་བར་ཤོག། འོ་ཡ། ད་འདི་ནི་བདེན་སྟོབས་བརྗོད་པ་ཟེར་ཏེ། འོ་ད་འདི་གྲུབ་པ་རེད་ཤག། བྱས་བྱས། འདི་འདུག་ན། ད་དེ་ནས་འོ་ད་དེ་ནི་དེ་ཡིན་རྗེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོའི་སྒྲུབ་རྒྱལ་ལུགས་ཀྱི་ཨ་ནི་ཚེ་དབང་ཡོངས་སུ་རྫོགས་པ་ཕུལ་ཟིན་པ། འོ་ད་དེ་འདྲ་ཆགས་ཀྱི་འདུག། བྱས་ཙང་དེ་འདྲ་ཡིན་དུས་ཕུལ་ཟིན་པ། འོ་ད་དེ་འདྲ་ཟེར་རེད། ད་གཙོ་བོ་དེ་ང་རང་ཚོའི་ཕ་གིའི་ག་རེ་ཟེར་དགོས་རེད། དབང་ཞུས་ནས་ཨ་ནི་ཕ་གིའི་ད་ང་ཚོ་ནམ་རྒྱུན་ཁས་ལེན་ཅིག་བྱེད་ཀྱི་འདུག་བ། གསུང་ཆོས་འདི་ཞུས་ཁས་ལེན་འདི་བྱེད་དགོས་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ང་རང་ཚོའི་དབང་ཞུས་པའི་ཁས་ལེན་འདྲ་པོ་གཙོ་བོ་དེ་ཨ་ནི་དཔེ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་ཟེར་ཏེ། ད་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་ཁྱེད་རང་ཚོས་ད་ཁས་ལེན་དེ་མ་སོང་གནང་དགོས་ཡ་དེ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ། ད་སྡོམ་པ་དེ་ལ་ང་རང་ཚོའི་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ད་མང་པོ་ཞེ་པོ་ཅིག་ད་རིགས་མང་པོ་འབྱུང་གི་རེད་བ། དེ་རང་རང་སོ་སོ་ཚུལ་བཞིན་དུ་སྲུང་བ་དེ་ད་དཔེ་གལ་ཆེན་པོ་རེད་བ། ད་དམ་ཚིག་སྲུང་བ་ཟེར་ཡ་དེ་ཨ་ནི་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ང་རང་ཚོའི་ཚང་མ་ལོག་ཨ་ནི་དཔེ་གཙོ་བོ་དེ་ཨ་ནི་བླ་མའི་དམ་ཚིག་སྲུང་བ་ཟེར་ཡ་དེ། འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་བླ་མ་དང་སློབ་མ་གཉིས་བར་འབྲེལ་བ་ཆགས་པ་ཡིན་དུས་ཙང་ནས་དམ་ཚིག་སྲུང་ཡ་དེ་ག་རེ་རེད་ཟེར་ན། ཨ་ནི་བླ་མའི་དམ་ཚིག་སྲུང་བ། བླ་མའི་དམ་ཚིག་སྲུང་བ་ཟེར་ཡ་དེ་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་བླ་མའི་གི་བཀའ་བཞིན་དུ་ཨ་ནི་སྒྲུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། དབང་ཞུས་ནས་ཨ་ནི་བླ་མས་དཔེ་ཇི་ལྟར་གདམས་པ་བཞིན་དུ་ང་རང་ཚོས་ཨ་ནི་དཔེ་ད་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་བླ་མའི་བཀའ་བཞིན་དུ་སྒྲུབ་པ་ཟེར་ཡ་དེ་ག་འདྲས་སེ་ཡོང་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོས་བླ་མའི་བཀའ་གཞན་པ་སྒྲུབ་དགོས་ཡ་ཅིག་ག་རེ་ཟེར་དགོས་རེད། ཡང་བླ་མའི་བཀའ་སྒྲུབ་ཟེར་དུས་ག་འདྲས་ཅིག་དགོས་ཀྱི་རེད་བསམ་པའི་ནི་བསམ་འཁོར་གྱི་རེད་བ། བྱས་ཙང་དེ་ཡིན་དུས་དེ་སྒྲུབ་སྟངས་དེ་གཙོ་བོ་དེ་ང་རང་ཚོ་དཔེ་རེད་བ། བླ་མས་བླང་དོར་གྱི་ཚུལ་ཇི་ལྟར་གདམས་པ་ནང་བཞིན་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཙོ་བོ་དེ་རྒྱུན་ལྡན་གྱི་ང་རང་ཚོའི་མི་ཚེ་སྐྱེལ་སྟངས་དེ་ཨ་ནི་ལས་རྒྱུ་འབྲས་དང་མཐུན་པ་རེད་བ། ལས་རྒྱུ་འབྲས་དང་མཐུན་པ་ཅིག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། དབང་ཞུས། ཨ་ནི་དཔེ་ཆོས་ཞུས། ཨ་ནི་རྒྱུན་ལྡན་གྱི་སོ་སོའི་མི་ཚེ་དེ་ཨ་ནི་སྒོ་གསུམ་བག་མེད་དུ་ཕྱིན་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ད་དམ་ཚིག་ཡག་པོ་སྲུང་ཡ་ཟེར་དེ་ཨ་ནི་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འདི་ད་ང་རང་ཚོ་སྐབས་སུ་བབས་པའི་ཚང་མ་ལོག་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་གི་ཐོག་ནས་འདི་དེ་ལུགས་དགོངས་པ་བཅངས་བྱས་ནས་ང་རང་ཚོ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་པ་ཡིན་དུས། གཙོ་བོ་དེ་ང་རང་ཚོའི་རྒྱུན་ལྡན་གྱི་མི་ཚེ་སྐྱེལ་སྟངས་དེ་ཨ་ནི་དཔེ་གི་ལས་རྒྱུ་འབྲས་དང་མཐུན་པ། ཨ་ནི་དཔེ་ཡ་རབས་བཟང་སྤྱོད་དང་མཐུན་པ་རེད་བ། འདི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་བྱུང་བ་ཡིན་ན་ཨ་ནི་ང་རང་ཚོའི་ག་རེ་ཟེར་དགོས། ད་དབང་ཞུས་པའི་དགོས་དོན་དེ་མ་སོང་ནས་ཚང་བསྡད་ཀྱི་ཡོད་རེད། འོ་བྱས་ཙང་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚང་མ་ལོག་དགོངས་པ་བཅངས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་གཅིག་བྱས། ད་དེ་ནས་ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་ཡ་ད་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་བོད་པ་མང་པོ་ཞེ་པོ་ཅིག་བྱས། ང་ཚོ་དེ་གའི་ཚང་མ་ལོག་དེ་དཔེ་ག་རེ་ཟེར་དགོས་རེད། ང་ཚོའི་མི་འབོར་གྱི་ཆ་ནས་མང་པོ་རེད། ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་ མཉམ་དུ་འཛོམས་བྱས་འདུག་ཞིག་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་འདི་འདྲས་ཁྱེད་རང་ཚོ་འདི་ག་ཚང་མ་ལ་དེ་ཅིག་ཡར་ཐོན་ཅན་གྱི་ལུང་པ་ཨ་ནི་ཨ་མི་རི་ཀ་ཡ་ཚུར་སླེབས་ཐུབ་པ་དེ་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། སོ་སོ་ཡིན་ནའི་མི་ཚེའི་མདུན་ལམ་གྱི་ཐོག་ནས་གོ་སྐབས་ཡག་པོ་ཐོབ་བསྡད་ཀྱི་ཡོད་རེད། ཨ་ནི་ག་ཟེར་དགོས་རེད། ཨོ། བུ་ཕྲུག་ཚོས་ཨ་ནི་སློབ་སྦྱོང་ཤེས་ཡོན་གྱི་ཐོག་ལ་ཡིན་ནའི་ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་ཐོབ་བསྡད་ཡོད་རེད། ད་དེ་ཞེ་དྲག་གི་ཁྱེད་རང་ཚོ་གོ་སྐབས་བཟང་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་གོ་སྐབས་བཟང་པོ་དེ་ང་རང་ཚོས་ངོ་འཕྲོད་པ་ཅིག་དང་དེ་འདྲ་ཅིག་གི་ཐོག་ནས་ང་རང་ཚོས་ཨ་ནི་ཕ་གིའི་ས་ཁུལ་འདྲ་མ་འདྲ་དང་ལུང་པ་འདྲ་མ་འདྲ་སླེབས་པ་ཡིན་ནའི་ང་རང་ཚོས་བོད་པ་ཡིན་པ་དེ་འགྱུར་བ་ཁྱོན་ཐེབས་ཡ་ག་གེ་ཡོད་མ་རེད་པ། བོད་པ་དེ་སོ་སོ་བོད་པ་ཡིན་པའི་གི་ངོ་བོ་དེ་བརླག་ཐུབ་ཡ་ཅི་ཡང་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་བོད་པ་ཡིན་པ་ལ་དཔག་པའི་སོ་སོའི་སྐབས་སུ་བབས་པའི་ལས་འགན་དེ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། སྐབས་སུ་བབས་པའི་ལས་འགན་དེ་སོ་སོ་བོད་རིགས་ཡིན་པ་དེ་མ་བརྗེད་པ་ཅིག་དང་། དེའི་ཐོག་ནས་སོ་སོའི་མི་རིགས་ཀྱི་ལ་རྒྱ་ཟིན་པའི་ཐོག་ནས། ཨ་ནི་སོ་སོའི་ཆོས་དང་རིག་གཞུང་ལ་ཡང་རིན་ཐང་རྙེད་པ་ཅིག་དང་། སོ་སོའི་ཆོས་དང་རིག་གཞུང་དེ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡང་འགན་ཨ་ནི་ད་དམིགས་བསལ་ཅིག་ཨ་ནི་སོ་སོ་ཡོད་བསྡད་པ་དེ་ཧ་གོ་བ་ཐུབ་པ་ཅིག་དང་ཧ་གོ་བ་ཅིག་གི་ཐོག་ནས་ངོ་ཐོག་ལག་ལེན་གྱི་ཐོག་ནས་རེད་པ། རེད་པ། གཙོ་བོ་སོ་སོའི་མི་ཚེ་སྐྱེལ་སྟངས་དེ་ང་རང་ཚོའི་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ནོར་ཨ་ནི་ཅིག་རིག་གཞུང་བཟང་པོ། ཡ་རབས་བཟང་སྤྱོད། རྒན་པ་ལ་གུས་བཀུར། གཞོན་པ་ལ་བརྩེ་བ། འོ་ད་འདི་འདྲས་ཀྱི་ཅིག་ཕ་གིའི་ཁྱད་ནོར་བཟང་པོ་ཡོད་བསྡད་པ་དེ་མ་བརླག་པ་ཞིག་ཐོག་ནས་ཚང་མ་ལོག་ཐོག་ནས་ཐུགས་ཁུར་བཅང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་པ། ང་རང་ཚོ་བོད་པ་ཟེར་མཁན་དེ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོས་དུས་རྒྱུན་ལྡན་ནས་བཀའ་སློབ་ཡང་ནས་ཡང་དུ་ཕེབས་པ་ནང་བཞིན་གྱི་བོད་པ་ཟེར་མཁན་དེ་ཅིག་ག་རེ་ཟེར་དགོས་རེད། གཞན་དང་མི་འདྲ་བ་ཅིག་འཛམ་གླིང་ཡོངས་སུ་རྫོགས་པའི་མི་རིགས་ཚང་མའི་ཐོག་ནས་གུས་བཀུར་དང་བརྩི་བཀུར། བོད་པ་ལ་ཡང་བསྔགས་བརྗོད་རེད་པ། བོད་པའི་མིའི་གཤིས་རྒྱུད་བཟང་པོ། བོད་པའི་མིའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕ་གིའི་སེམས་པ་བཟང་པོ་རེད་པ། ཨ་ནི་ཅིག་ཕ་གིའི་ཞེ་པོ་ཅིག་ཡག་པོ་ཡོད་ཟེར་བྱས་ནས་མི་རིགས་ཚང་མས་བསྔགས་པ་བརྗོད་ཡ་རེད། སྐུ་མདུན་གྱིས་རྟག་པར་བཀའ་སློབ་ཕེབས་ཀྱི་འདུག་བ། འོ་འདི་ཡོད་པ་འདི་ད་ང་རང་ཚོ་འཛམ་བུ་གླིང་འདི་ནང་རྒྱན་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཞན་པའི་དེང་དུས་ཀྱི་ཚན་རིག་དང་ཅིག་ཕ་གིའི་དེང་རབས་ཀྱི་ཐོག་ནས་ང་ཚོ་བོད་པའི་ཐོག་ནས་ཅིག་ཕ་གིའི་གཟེངས་སུ་ཐོན་པའི་ཐོག་ནས་འཛམ་བུ་གླིང་ལ་ཡང་ལེགས་སྐྱེས་ཕུལ་ཐུབ་ཡ་དེ་ཁག་པོ་རེད་བ། ཡིན་ནའི་ང་རང་ཚོ་ལེགས་སྐྱེས་སྒྲུབ་ཐུབ་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡོད་པའི་སོ་སོའི་ཨ་ནི་མི་རིགས་ཀྱི་ཁྱད་ཆོས་བཟང་པོ་དེ་ང་རང་ཚོས་པའི་སོ་སོས་ཉམས་སུ་བླངས་པ་ཅིག་དང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ལ་ཡང་ང་རང་ཚོས་དངོས་གནས་བོད་པ་ཟེར་དུས་ཚང་མས་དགའ་པོ་བྱེད་ཅིག་ད་ད་ལྟ་བར་དུ་ཅིག་བྱུང་ཡོད་རེད་བ། ད་འདི་ཡིན་དུས་འདིའི་ངོ་བོ་དེ་མ་བརླག་པ་ཞིག་གནང་བྱས་ཚང་མ་ལོག་ཐུགས་ཁུར་བཞེས་བྱས་ནས། མ་གཞི་སྤྱི་ཡོངས་ཐོག་ནས་དཔེ་ཡག་པོ་རེད་བ། ཚང་མ་ལོག་ཞེ་དྲག་གི་འདི་གནང་གི་འདུག་བ། འོ་འདི་ཡིན་ནའི་ད་དུང་མུ་མཐུད་ནས་ད་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ད་མ་བརླག་པ་ཅིག་དང་རེད་བ། བོད་པའི་ངོ་བོ་གནས་ཐུབ་པ་ཅིག་ཡོང་གི་རེད་བ། གཞན་ང་ཚོ་བོད་ཀྱི་གནས་ཚུལ་དེ་ཐབས་སྐྱོ་པོ་ཅིག་དང་ཛ་དྲག་པོ་ཞེ་པོ་ཅིག་བོད་ཟེར་མཁན་དེ་ད་མིང་ཙམ་ཡང་མེད་པ་ཆགས་ཡ་གི་དུས་སྐབས་ཅིག་སླེབས་བསྡད་འདུག་བ། ལྷག་དོན་དུ་བོད་ནང་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་སྔོན་ཡིན་ན་ང་ཚོ་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡང་རིག་གནས་གསར་བརྗེ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་བོད་པའི་རིག་གཞུང་ཉམས་ཆག་ཤུགས་ཆེན་པོ་ཕྱིན་ཡོད་རེད་དེ། སྐབས་དེ་དུས་ཀྱི་གནས་སྟངས་དེ་དྲག་གནོན་དང་ཅིག་ཕ་གིའི་དེ་འདྲས་ཀྱི་ཐོག་ནས་མར་བོད་པའི་རིག་གཞུང་རྩ་མེད་བཟོ་ཡ་གི་ལས་འགུལ་སྤེལ་བ་རེད་དེ། དེ་ལ་ལམ་འགྲོ་དུ་མ་སོང་ཅེས་ཕྱིན་ཡོད་མ་རེད་བ། ཕྱིན་མེད་པའི་སྒང་ལ་བོད་རིགས་གཞོན་སྐྱེས་ཡར་འཚར་ལོངས་བྱེད་མཁན་དེ་ཚོ་ཚང་མས་བོད་པའི་ལ་རྒྱ་བརྟན་པོ་ཅིག་དང་བོད་མི་རིགས་ཀྱི་ཤ་ཞེན་ལ་ཞེན་དཔེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་བོད་པའི་ངོ་བོ་དེ་མ་བརླག་པ་ཅིག་དང་གཟེངས་སུ་ཐོན་པ་ཅིག་བོད་ནང་ནས་བྱེད་ཐུབ་པ་ཅིག་ཡོང་གི་འདུག་བ། ད་ཡིན་ནའི་དེ་རིང་ཁ་སང་འགྲོ་སྟངས་དེ་ཨ་ནི་འཆར་གཞི་ལྡན་པའི་ཐོག་ནས་བོད་པའི་རིག་གཞུང་རྩ་མེད་བཏང་ཡ། ལྷག་དོན་དུ་བོད་པའི་ཨ་ནི་ག་རེ་ཟེར་བོད་ཀྱི་རིག་གནས་དང་བོད་པའི་ཡི་གེ་དང་དེ་ཚོ་ཚང་མ་ཨ་ནི་ཕ་གིའི་སློབ་ཚན་གྱི་ཐོག་ནས་ཕར་སྟོན་ཡ་དང་དེ་འདྲས་ཀྱི་འཆར་གཞི་ལྡན་པའི་ཐོག་ནས་རེད་བ། ཨ་ནི་ལས་འགུལ་ཅིག་ད་འགྲོ་བཞིན་པ་རེད་འདུག་བ། བྱས་ཙང་འདིའི་ལས་འགུལ་དེ་འཆར་གཞི་ལྡན་པ་ཅིག་དང་ཁ་ཐུག་དེ་ལ་རྡུང་རྡེག་དང་ཕ་གི་དེ་འདྲས་ཡོད་མ་རེད། དེ་ལས་ཡིན་ནའི་རིམ་པས་ཨ་ནི་ལོ་ཟླ་བ་ཞག་མ་ཕྱིན་ནས་ཕར་ག་རེ་ཟེར་དགོས་རེད། ད་མེད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ ད་བོད་ནང་ལ་ཡོད་པའི་མི་ཚོ་ཨ་ནི་སོ་སོའི་སེམས་ལ་བསམ་ནའི་ཁ་ནས་བཤད་ཡག་གི་ནུས་པ་དང་ད་འདི་བཤད་ཐུབ་ཡག་ཡོད་མ་རེད་པ། སྲོག་ལ་ད་ཐ་ན་སྲོག་ཡན་ཆད་ཤོར་ནས་རེད་པ། དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད་པ། དེ་ཙང་ང་རང་ཚོ་ཚུར་བཙན་བྱོལ་ནང་ལ་ཡོང་བྱས་ནས་ཚུར་ཕེབས་དགོས་ཡ་དེ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོར་གྱུར་པའི་སྟོན་འཁོར་ཁག་ཨ་ནི་ཕ་གིའི་རྒྱ་གར་ལ་ཚུར་ཞབས་སོར་འཁོད་ཡག་གི་དགོས་པ་རྒྱུ་མཚན་རེད་དེ། ང་རང་ཚོ་བོད་ནང་ལ་ཡ་མ་འཆམ་པ་བྱུང་ནས་ང་ཚོ་རྒྱ་གར་ལ་ཕེབས་པ་འདྲ་མ་རེད། ད་ག་ནང་བཞིན་བོད་ལ་ཡ་མུ་གེ་དང་ཟ་ཡ་འཐུང་ཡ་མེད་པ་ཆགས་ནས་རེད་པ། ཨ་ནི་རྒྱ་གར་ལ་ཚུར་བྲོས་པ་མ་རེད། ང་ཚོ་ཚུར་ཡོང་ཡ་དེ་སྲིད་དོན་གྱི་སྐྱབས་བཅོལ་བ་ཟེར་བྱས་ནས་རེད་པ། བོད་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། སོ་སོའི་ལུང་པའི་ནང་ལ་སོ་སོ་གནས་ཐུབ་ཐབས་མེད་པ་ཅིག་དང་། གལ་སྲིད་ག་རེ་ཟེར་དགོས་རེད་ད། ཅིག་རེད་པ། ཨ་ནི་བོད་པའི་རིག་གཞུང་རྩ་མེད་བཏང་ཡ་ཅིག་དང་། བོད་པའི་ཆོས་ལ་པའི་མིང་ཙམ་མེད་པ་བཟོ་ཡ་གི་ཨ་ནི་གནས་སྟངས་ཆགས་ཡོང་དུས་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་མཛད་པའི་གི་སྟོན་འཁོར་ཁག་བཙན་བྱོལ་ལ་ཚུར་ཕེབས་པ་རེད་པ། བྱས་ཙང་བཙན་བྱོལ་ལ་ཕེབས་ནས་ང་རང་ཚོ་སྐུ་ངལ་མང་པོ་ཞིག་འཕྲད་ཡོད་རེད་དེ། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་བསྐྱེད་དང་། སྐུ་མདུན་གྱི་ཨ་ནི་པའི་ཅིག་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཟེར་བྱས་ང་ཚོ་རྒྱ་གར་ནང་ལ་པའི་ལོ་50་60་ལྷག་རིང་ལ་གནས་ཐུབ་པ་བྱུང་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཙང་ནས་ད་འདི་རྒྱ་གར་ནང་རྒྱ་བལ་འབྲུག་གསུམ་ནང་ནས་ཡག་པོ་གནས་ཡོད་རེད། དེ་ལས་རིམ་པས་རིམ་པས་ཕྱི་རྒྱལ་ཁག་ལ་ཕར་བོད་པ་ང་ཚོ་མང་པོ་ཅིག་ཡུ་རོབ་དང་ཨ་མི་རི་ཀའི་ཁུལ་ལ་ཕྱིན་བྱས་འདུག་སེ་ཡོད་བསྡད་པ་ཡིན་དུས་ཙང་ནས་ཁོ་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་དང་དེ་འདྲས་མེད་པ་ད་མ་རེད་དེ། ཡིན་ནའི་ལུང་པའི་གནས་སྟངས་དང་རེད་པ། ལྷག་དོན་དུ་ལུང་པ་བྲེལ་བ་ཚ་པོ་ཚང་མ་ལོག་ལས་ཀ་ལ་འགྲོ་དགོས་ཡ་དང་། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་སོ་སོའི་སྤུ་གུ་བུ་ཕྲུག་གི་འཚར་ལོངས་དེ་ཨ་ནི་ཅིག་ད་ང་རང་ཚོའི་བོད་པའི་ཁོར་ཡུག་ཅིག་གི་ཐོག་ནས་འཚར་ལོངས་བྱེད་ཐུབ་ཡ་གི་འགག་རྐྱེན་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་རང་བཞིན་གྱིས་ད་རིག་གཞུང་ཉམས་ཆག་འགྲོ་ཡ་གི་རྐྱེན་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་པ་ཡིན་དུས། ཡང་ཁོ་ཕྱོགས་གཅིག་ནས་གནས་ཚུལ་ཡང་ཁོ་ར་ཛ་དྲག་རུ་ཅིག་ཡོང་གི་ཆགས་ཀྱི་འདུག་བ། དེ་དང་དེ་འདྲ་ཡིན་དུས་འདིའི་ཐོག་ལ་ཡང་ཨ་ནི་ཚང་མ་ཐམས་ཅད་ལོག་གི་ཐོག་ནས་རྩ་བའི་ང་རང་ཚོ་བོད་རིགས་ཚོགས་པ་རེད། ཨ་ནི་དེའི་ཐོག་དེ་དང་འབྲེལ་བའི་ཐོག་ནས་མི་སྒེར་སོ་སོ་རེད། ཅིག་དགོན་པ་ཁག་གི་ཆོས་ཚོགས་རེད། དེ་འདྲའི་ཐོག་ནས་མང་པོ་ཅིག་དེ་ད་འདི་གནང་གི་ཡོད་རེད་བ། ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད་བ། ཅིག་བོད་ཡིག་བོད་སྐད་བོད་ཡིག་བསླབ་ཡ་ད་དེ་འདྲའི་མཚོན་པའི་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད་བ། རེད་དེ་ཡིན་ནའི་སྐབས་སུ་བབ་པ་དེ་ལས་འགན་ཤུགས་ཆེ་ཤོས་དེ་ད་ང་རང་ཚོ་ཁྱེད་རང་ཚོ་དེ་གའི་ཕ་མ་ཚོའི་ཐོག་ནས་རེད་བ། ཕ་མ་ཚོའི་ཐོག་ནས་བུ་ཕྲུག་གསོ་སྐྱོང་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་འདི་ང་རང་ཚོ་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་ད་ང་རང་ཚོ་བོད་ཀྱི་མ་འོངས་བོད་ཀྱི་སོན་རྩ་བྱས་ནས་ཡོང་ཡ་དེ་སྤུ་གུ་བུ་ཕྲུག་ཚོའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ཕ་མ་ཚོའི་ཐོག་ནས་སློབ་གསོ་ཡག་པོ་ཅིག་དང་། ཡ་རབས་བཟང་སྤྱོད་ཀྱི་གཤིས་སྤྱོད། བོད་པའི་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་ཅིག་སློབ་སྦྱོང་སྤྲད་ཐུབ་ཡ་དེ་ལ་འགན་ཤུགས་ཆེ་ཙམ་བླང་དགོས་ཡ་དེ་རེད་བ། ད་དེ་སྔོན་ཡིན་ན་ཅིག་ཚང་མ་ལོ་དེ་འཇོག་ཚར་བྱས་ག་རེ་ཡིན་ནའི་འཐོམ་རུ་སངས་ཡོད་མ་རེད་བ། ད་ཚང་མ་ལོ་ཁྲ་རུ་ཚུགས་ག་རེ་ཡིན་ནའི་འདི་ཅིག་ག་ཚོད་མཐུན་རྐྱེན་དང་གང་ཅིའི་ཐོག་ནས་འཛོམས་པོ་ཞེ་པོ་ཅིག་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ལས་ཀ་རང་གཅིག་པོ་ལ་མགོ་འཁོར་བའི་བཟོ་བྱས་པ་ཡིན་ན་ཡང་ཕ་མའི་ལས་འགན་དེ་འགྲུབ་ཀྱི་མི་འདུག་བ། བྱས་ཙང་ཕ་མ་སོ་སོ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ལས་འགན་དེ་སྤུ་གུ་དེ་སློབ་གྲྭ་བཏང་ཐུབ་པ་ཙམ་གཅིག་པོ་མ་ཡིན་པ་བྱས། རེད་བ། ང་རང་ཚོ་བོད་པའི་རིག་གཞུང་། བོད་པའི་ཁྱད་ནོར། བོད་པའི་གཤིས་སྤྱོད་རེད་བ། བོད་སྐད་བོད་ཡིག་དེ་ཚོའི་སློབ་གསོ་དེ་ཡག་པོ་སྤྲད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་བོད་ནང་གནས་ཚུལ་ཛ་དྲག་པོ་རེད། ཐབས་སྐྱོ་པོ་རེད། དཀའ་ངལ་ཆེན་པོ་རེད་དེ། ང་རང་ཚོས་སྨོན་ལམ་རྒྱག་ཡ་ཙམ་མ་གཏོགས་ཞེ་པོ་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། ད་མི་སྨོན་ལམ་བརྒྱབ་ནས་དངོས་གནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་ང་ཚོ་འདོན་པ་རབ་ཅིག་འདོན། སྨོན་ལམ་བརྒྱབ་དེ་དེ་ཚང་མས་བྱེད་ཀྱི་ཡོད་རེད། རེད་དེ་ཁ་ཡོད་ལག་ཡོད་ཀྱི་ཕ་གིར་ཕྱིན་ནས་ཅིག་བྱེད་ཐུབ་ཡ་ཅིག་ཁག་པོ་རེད་འདུག་ད་སོ་སོའི་ལག་པར་ཡོད་པ་དེ་ག་རེ་འདུག་ཟེར་ན། རང་དབང་ལུང་པའི་ནང་ལ་ཡ་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ། ལྷག་དོན་དུ་སྤུ་གུ་བུ་ཕྲུག་འདི་གའི་དེ་དཔེ་བོད་པ་ཡག་པོ་ཅིག་དང་བོད་པ་མཚན་ལྡན་ཅིག་རེད་བ། མི་རབས་རྒན་པ་རྫོགས་འགྲོ་གི་རེད། མི་རབས་གཞོན་པ་ཡར་འཚར་ལོངས་རིམ་པས་རིམ་པས་བྱས་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡོང་པའི་སྐབས་ལ་ཡ་དངོས་གནས་དྲང་གནས་རེད་བ། ཅིག་ག་ཟེར་དགོས་རེད། མི་རབས་གཞོན་པ་ཚོའི་ཐོག་ནས་འགན་ཡག་པོ་ཞིག་བླངས་ཐུབ་ཡ་ཅིག་དང་རེད་བ། ཨ་ནི་ཅིག་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་ཅིག་དང་། དེ་འདྲས་བྱེད་ཐུབ་ཡ་གི་ཆ་རྐྱེན་ད་ལྟ་འགོ་ནས་མ་བསྐྲུན་པ་ཡིན་ན་མ་འོངས་པ་ནས་ཕྱི་དྲགས་པ་ཡིན་ན་ཁག་པོ་ཞེ་པོ་རེད་འདུག་བ། བྱས་ཙང་ སྤུ་གུའི་ཀླད་པའི་ནང་ལ་ཡ་ཨ་ནི་ཅིག་ག་སོག་རེད། དེ་ཡག་པོ་ཅིག་གི་ཕ་གིའི་འཚར་ལོངས་ཡག་པོ་ཅིག་ཡོང་ཐུབ་ཡ་དེ་ཆུང་ཆུང་སྒང་ནས་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ལོ་14 15 16 ཡར་ལོངས་ཚར་བ་ཡིན་ན་ཨོ་མི་དེའི་བཟོ་ལྟ་རུ་ཆགས་ཚར་དུས་འགྱུར་བ་ཐེབས་ཡ་དེ་ཁག་པོ་རེད་འདུག་བ། བྱས་ཙང་ལོ་གཉིས་གསུམ་ནས་རེད་བ། ཨ་ནི་ཕ་གི་10 15 རུ་ག་ཚད་ཡིན་དེའི་བར་དུ་སློབ་གསོ་ཡག་པོ་སྤྲད་ཐུབ་ན་ཨ་ནི་འདིའི་ཐོག་ནས་ད་ཁོ་ག་རེ་ཟེར་དགོས་རེད། མིའི་བཟོ་ལྟ་རུ་དེ་དེ་དུས་བཟོ་ཐུབ་ཡ་གི་གནས་སྟངས་ཅིག་ཡིན་དུས་ཙང་ནས་འདིའི་གོ་སྐབས་བཟང་པོ་དེ་དང་དེའི་ག་རེ་ཟེར་དགོས་རེད། དམ་འཛིན་བྱས་པའི་ཐོག་ནས་ཨ་ནི་ཚང་མ་ལོ་འགན་འཁུར་ཤུགས་ཆེ་ཙམ་གནང་རོགས་གྱིས། དེ་ང་ཞུ་འདོད་ཞེ་དྲག་བྱུང་སོང་། རེད་བ། དེ་ད་ཁྱེད་རང་ཚོས་སློབ་གསོ་རྒྱག་དགོས་ཡ་ད་གལ་ཡོད་མ་རེད། མི་རྒན་པ་ཤེས་ཀྱི་རེད་བ། ང་ལས་ལོ་ཆེ་ཤེས་ཀྱི་རེད་བ། ཁྱེད་རང་ཚོ་དེ་ག་དེ་ངས་ཞུས་ནས་ལན་པོ་ཟེར་མཁན་མི་འདུག་ཡིན་ནའི་ཁོ་དྲན་གསོ་ཟེར་བཏང་ཆོག་གི་རེད་བ། དྲན་སྐུལ་ཟེར་དེ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་དང་དེ་ཡིན་དུས་ཁྱེད་རང་ཚོ་ལས་ཀ་གཅིག་པོ་གོ་མ་གོ་བ་བྱས། སྤུ་གུ་ཚོ་གསོ་སྐྱོང་ཡག་པོ་བྱས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཐུགས་ལ་བཅངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གཙོ་བོ་དེ་ང་རང་ཚོ་སྤྱིའི་སྒེར་ཕྱག་ལས་ག་རེ་གནང་པ་ཡིན་ནའི་ང་རང་ཚོ་ག་འདྲས་ཕ་གི་འདི་གནང་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་གཞི་ལ་བཞག་པའི་ཐོག་ནས་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་རིན་ཐང་བྲལ་ར། ཨ་ནི་ཕ་གི་འཕྲལ་ཕུགས་རྒྱང་གསུམ་ཚང་མ་ལ་གཟིགས་པའི་ཐོག་ནས་སྐུ་མདུན་བཀའ་སློབ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད་བ། ཕེབས་ཡོད་རེད་བ། འདི་ང་རང་ཚོས་ཡང་ནས་ཡང་དུ་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ག་ཚང་མ་ལོ་དེ་ཡང་ནས་ཡང་དུ་ཉན། རེད་བ། ཕྱིན་བརྗེད་འགྲོ་གི་འདུག་བ། ཅིག་མཚམས་འདུག་གསུང་ཆོས་འདུག་བ། ཕྱིན་ཚུར་སླེབས་དུས་ག་རེ་གསུངས་སོང་ཟེར་དུས་ལབ་ཡ་ཡོད་མ་རེད། ད་ཅིག་གསུངས་སོང་། ག་རེ་གསུངས་སོང་ཟེར་དུས་ལབ་ཡ་མི་འདུག་བ། བྱས་ཙང་དེ་ཡིན་དུས་ཁོ་ཡང་ནས་ཡང་དུ་ང་ཚོས་དེང་སང་སྒྲ་འཛིན་འཁོར་ཐག་དང་འདི་ག་རེ་བརྙན་འཕྲིན་དང་དེ་འདྲའི་མང་པོའི་ནང་རེ་ཀོར་ཌིང་ཡོད་རེད་བ། དེ་ཚོ་ཉན་བྱས། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་ཚང་མ་ལོ་ཁོང་དུ་ཆུད་པ་བྱས། འདི་ཅིག་འདི་འདྲ་ཅིག་གི་ཐོག་ནས་སོ་སོའི་མི་ཚེ་སྐྱེལ་ཐུབ་པ་ཡིན་ན་ཨ་ནི་དངོས་གནས་མི་ཚེ་དོན་དང་ལྡན་པ་བྱུང་བ་རེད་ད། རེད་བ། ང་རང་ཚོ་མི་ལུས་ལེན་ནི་མི་ལུས་རྩ་ཆེན་པོ་རེད་ཟེར་ཡ་དེ། ང་རང་རྩ་ཆེན་པོ་མཛུབ་གུ་གཞན་པ་བཙུགས་ག་འགྲོ་ཡ་གང་མི་འདུག་བ། སོ་སོ་ཐོབ་བསྡད་པའི་ལུས་རྟེན་ད་ག་རང་རེད་འདུག་བ། མི་ལུས་རིན་པོ་ཆེ་འདི། ད་འདི་ཡག་པོ་བཟོས་མ་བཟོས་དེ་སོ་སོའི་ལག་པ་ཡོད་རེད་བ། སོ་སོའི་ལག་པ་ཡོད་སྟངས་དེ་ག་རེ་རེད་ཟེར་ན་གཙོ་བོ་དེ་སེམས་རྒྱུད་འདུལ་ཐབས་དེ་རེད་འདུག་བ། རེད་བ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། སེམས་འདུལ་སྟངས་རིམ་པ་དེ་ང་རང་ཚོས་ད་ཤེས་ཀྱི་ཡོད་མ་རེད་བ། དེ་གཙོ་བོ་དེ་ག་རེ་ཟེར་ན་བླ་མའི་བཀའ་སློབ་གནང་བ་དེ་ང་རང་ཚོའི་སེམས་རྒྱུད་ལ་ཡ་ཕན་ཐུབ་པ་བྱུང་ན་བླ་མའི་བྱིན་རླབས་དེ་འཇུག་པ་རེད་ད། རེད་བ། གཞན་བླ་མའི་བྱིན་རླབས་ཅིག་འོད་རེ་ཅིག་མ་སོ་སོའི་ཅིག་འོད་མ་ཐིམ་ཅི་ཅི་ཟེར་ཏེ་དམིགས་པ་འགྲོ་སྟངས་ཅིག་རེད་བ། གཙོ་བོ་དེ་བླ་མའི་བཀའ་སློབ་གནང་བ་དེ་སེམས་ལ་བཞག་བཞག་པའི་ཐོག་ནས་སོ་སོའི་ཉིན་ཞག་དྲུག་ཅིག་གི་སྤྱོད་པ་དེ་བླ་མའི་དགོངས་པ་དང་མཐུན་པ་བྱེད་ཐུབ་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཆགས་པ་རེད། ཨ་ནི་མི་ལུས་ལེན་པའི་བློན་པོ་ཆོད་པ་རེད། དེ་མ་གཏོགས་གཞན་མི་ལུས་ལེན་སྡིག་པ་ཞེ་ཅིག་བསགས། ཨ་ནི་མི་དགེ་བཅུ་སྤོང་གི་ག་སོ་མི་དགེ་བཅུའི་ལས་ལམ་ཁོ་རང་ལ་ཞུགས་རེད་བ། ཨ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། ཞོགས་ཀས་ལངས་ནས་ཅིག་བཤད། ཨ་ནི་སེམས་ནང་ལ་བརྣག་སེམས་གནོད་སེམས་ཕ་གི་ཀུན་ནས་བསླངས། ཨ་ནི་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཨོ་ད་དེ་འདྲས་ཞེ་ཅིག་བྱས་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཞེ་པོ་ཅིག་ཨ་ནི་ང་རང་ཚོ་མི་ལུས་ལེན་ནས་སྡིག་པ་བསགས་ཡོང་བའི་བཟོ་ཆགས་འགྲོ་བྱེད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་སོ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 འི་སེམས་དེ་སོ་སོས་གཅུན་དགོས་ཀྱི་ཡོད་རེད་མ་གཏོགས་མི་གཞན་པ་ཅིག་གིས་གཅུན་ཐུབ་ཡ་ཁག་པོ་ཞེ་པོ་རེད་བ། འོ་བྱས་ཙང་དེ་ཡིན་དུས་ང་རང་ཚོ་པའི་ཚང་མ་ལོག་གི་ཨ་ནི་པའི་འགན་ཤུགས་ཆེ་སུ་གནང་བྱས་ནས་རེད་བ། གཙོ་བོ་དེ་མི་བཟང་པོ་ཡོང་ཡ་ཅིག་ཨ་ལེ་སྐུ་མདུན་རྟག་པར་བཀའ་ཕེབས་ཀྱི་འདུག་བ། ང་ཚོ་མི་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གོམ་པ་གཉིས་པ་རེད་དེ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡག་པོ་བྱེད་ཐུབ་ཡ་རེད་བ། དེ་ནས་རིམ་པས་རིམ་པས་བྱས་ན་ཨ་ནི་པའི་ཅིག་བྱུང་ན་ཨ་ནི་ནང་ཆོས་དེ་ཚོ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་སོ་སོའི་སྐྱིད་པོ་ཡོང་གི་རེད། སོ་སོའི་གཡས་གཡོན་ནས་ཡོད་པའི་སོ་སོའི་ནང་མི་སྤུན་མཆེད་ཡིན་ནའི་སྐྱིད་པོ་ཡོང་གི་རེད། དེ་འདྲས་ཅིག་གི་ཐོག་ནས་ཨ་ནི་སོ་སོའི་ཁོར་ཡུག་ཁོ་ར་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེ་དགོངས་པ་བཅངས་པའི་ཐོག་ནས་རེད་བ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨོ། དེ་མ་གཏོགས་ཅིག་གཞན་ང་ཚོ་སྣང་མེད་ཤོར་བྱས་རེད་བ། ཨ་ནི་ལམ་སང་ཅིག་མི་ལ་སྐྱོན་མཐོང་ཡ་འདྲ་བོ་དང་ཨ་ནི་མི་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་དེ་ཅིག་ང་ཚོའི་གོམས་གཤིས་རུ་ཤུགས་ཆེན་པོ་ཆགས། དེའི་ཐོག་ནས་ཨ་ནི་ཅིག་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཚང་མ་ལོག་གི་ཐོག་ནས་དགོངས་པ་བཅངས་བྱས་འོ་འདུག་སེ་གནང་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཡག་པོ་ཡོང་གི་རེད། སྤྱི་ཡོངས་ཀྱི་ཆ་ནས་ཚང་མ་ལོག་ཡག་པོ་ཞེ་དྲག་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་རབ་དང་རིམ་པ་རེད་བ། ཨ་ནི་ཅིག་ཕ་གིའི་སྔ་རྗེས་སུ་མང་པོ་ཞེ་པོ་ཅིག་ད་ཕེབས་ཀྱི་ཡོད་རེད་བ། ཅིག་ལྷ་སྲུང་བསྟན་སྐྱོང་སྐོར་ཡིན་ནའི་བཀའ་སློབ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་བོད་བསྟན་སྲིད་ཀྱི་ཆེད་དུ་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ཅིག་ཕ་གིའི་དབུ་མའི་ལམ་གྱི་ཐོག་ནས་མཛད་བྱུས་སྐུ་མདུན་གྱིས་འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་བཀའ་སློབ་ཕེབས་ཀྱི་ཡོད་རེད། དེ་ཚོ་བཀའ་བབས་ང་རང་ཚོས་བོད་པ་ཚོས་ཨ་ནི་ཕ་གིའི་སེམས་ལ་བཅངས་པ་ཅིག་གི་ཐོག་ནས་ངོ་ཐོག་ལག་ལེན་དུ་འཁྱེར་ཐུབ་པ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འདི་བྱུང་བ་ཡིན་ན་བོད་ཀྱི་བདེན་མཐའ་གསལ་ལ་ཉེ་བ་དེ་ཏན་ཏན་ཡིན་པ་དེ་ད་དངོས་ཡོད་གནས་ཚུལ་ཐོག་ནས་ར་འཕྲོད་ཀྱི་འདུག་བ། དེ་རིང་ཁ་སང་རྒྱ་ནག་ནང་ལ་ཡིན་ན་འགྱུར་བ་ཆེན་པོ་ཞིག་ཐེབས་ཡོང་གི་ཡོད་རེད། གཅིག་བོད་ཀྱི་བདེན་མཐའ་གསལ་ཡག་གི་རྐྱེན་མང་པོ་ཅིག་འཛོམས་ཡོང་གི་ཡོད་རེད། རྒྱ་ནག་ནང་ལ་ཡིན་ནའི་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་བོད་པའི་དཀའ་ངལ་དེ་མ་སེལ་རང་སེལ་ཆགས་ཡ་ཅིག་དང་། བོད་པའི་དཀའ་ངལ་དེ་སེལ་བ་ཡིན་ན་རྒྱ་ནག་རང་གི་ཁེ་ཕན་ལ་ཡ་ཐུག་བསྡད་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཅིག་འཛམ་བུ་གླིང་ཕྱིའི་རྒྱལ་ཁབ་ཚོས་རྒྱབ་སྐྱོར་བྱེད་སྟངས་རེད། ང་རང་ཚོས་ཅིག་བོད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། བདེན་པའི་མཐའ་དེ་ཨ་ནི་ཕ་གིའི་སེལ་ཡག་གི་ཆ་རྐྱེན་མང་པོ་ཅིག་འཛོམས་ཀྱི་འདུག་བ། ས་འདི་འདྲས་ཀྱི་དུས་ཚོད་དེ་ལ་ཡ་ཨ་ནི་ཚང་མ་ལོ་རིག་པ་སྒྲིམ་བྱས་ནས་རེད་བ། ཨ་ནི་གཙོ་བོ་སྐུ་མདུན་གྱི་བཀའ་སློབ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སོ་སོ་ཡག་པོ་ཅིག་མི་ཚེ་སྐྱེལ་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་གནས་ཚུལ་བཟང་པོ་གཏམ་བཟང་མགྱོགས་པོ་ཐོན་ཡག་གི་རེ་བ་ཤུགས་ཆེན་པོ་འདུག་བྱས་ཙང་དེ་འདྲས་ཡིན་དུས་ཚང་མ་ལོ་ཐུགས་ཁུར་བཞེས་རོགས་གྱིས། དེ་འདྲས་རེད་ཤག་ཨ་ནི་གཞན་པ་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་དེ་ཚོ་ངས་ད་ག་ཚོད་དྲན་སྐུལ་གྱི་ཚུལ་དུ་རེད་བ། ད་ཨ་ནི་ཚང་མ་ལོ་གི་མི་གཙོ་བོ་དེ་དེ་ཡང་ཚོ་དེ་གི་ཚང་མ་ལོ་དེ་ཕེབས་ཅིག་དད་པ་དམ་ཚིག་ཨ་ནི་ཡིད་ཆེས་ཨ་ནི་ཕ་གི་དེ་འདྲ་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་གི་ཕ་གི་ཚེ་ལྷག་དོན་ལྡན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚེ་རིང་བ་ནད་མེད་པ། ཨ་ནི་ཆོས་དང་མཐུན་པའི་མི་ཚེ་ཨ་ནི་བཟང་པོ་ཅིག་སྐྱེལ་ཐུབ་ཡ་ངས་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། ཨ་ནི་ལྷག་དོན་དུ་ཨ་ནི་ཕ་གི་ང་ཚོ་བོད་རིགས་ཚོགས་པའི་ཐོག་ནས་ད་གིན་ཚོགས་གཙོས་འདི་མར་འགྲེལ་བརྗོད་གནང་སོང་ང་། འགྲེལ་བརྗོད་གནང་བྱས་ནས་ཅིག་ག་རེ་ཟེར་དགོས་རེད་ད། བོད་སྤྱི་པའི་རྩ་དོན་རེད། ཨ་ནི་ཅིག་ལྷག་དོན་དུ་སྐབས་སུ་ས་གནས་ཀྱི་ལས་འགུལ་རེད། ཨ་ནི་སྐུ་མདུན་གྱི་བཀའ་སློབ་ཕེབས་པའི་ད་ལྟ་འདི་ག་རེ་ཞུ་དགོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་པ་དང་། དེ་དང་འབྲེལ་བའི་ཐོག་ནས་བོད་སྤྱི་པའི་རྩ་དོན་ཕ་གི་ད་ཨ་མི་རི་ཀའི་ག་རེ་ཟེར་དགོས་རེད། དེ་དབུ་ཁྲིད་ཚོ་ལ་ཡ་ཕ་གི་འདི་གནང་ཡ་རེད། དེ་འདྲས་ཀྱི་ཕྱག་ལས་མང་པོ་ཞེ་པོ་ཅིག་བང་སྒྲིག་བྱས་གནང་གི་ཡོད་པ་དེ་འདུག་ཅེས་གོ་སོང་། ཞེ་དྲག་དགའ་པོ་བྱུང་། ཨ་ནི་བོད་རིགས་ཚོགས་པའི་ཐུགས་འགན་བཞེས་མཁན་ཚང་མ་ལོག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་གཙོ་བོ་དེ་མཉམ་རུབ་ཀྱི་ནུས་པ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་དུས། ཨ་ནི་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ཚང་མ་ལོག་དེ་ནིའུ་ཡོག་ནིའུ་ཇར་སི་ཁུལ་ཚང་མ་ལོག་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་སྤྱི་པའི་རྩ་དོན་དང་ཨ་ནི་ཅིག་ཕ་གི་སོ་སོའི་མི་རིགས་ཀྱི་ལ་རྒྱ་མ་ཤོར་བའི་ཐོག་ནས་ཨ་ནི་ཚང་མ་ལོག་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ། ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་དབྱེ་འབྱེད་ཀྱི་དེ་འདྲས་ཀྱི་དེ་ཁྱོན་ནས་མེད་པ་ཞིག་ཐོག་ནས་རེད་བ། དེ་ཚོ་ཅིག་ལུང་པའི་ཞེན་དང་ཆོས་བརྒྱུད་ཀྱི་ཞེན་ཅིག་བྱས་ཏེ། ཁོ་ལུང་པ་ཁུག་ཀྱོག་ལུགས་སྲོལ་རེད་འདུག་བ། ང་ཚོ་བོད་ལ་ད་ལུང་པ་ཁུག་ཀྱོག་བསྡད་མཁན་དེ་ཚོ་འདྲ་བསམ་བཏང་དགོས་རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་ནང་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ག་འདྲ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྐོར་གསུངས་འདུག་བ། མི་ཚང་མ་ལོ་གཅིག་པ་རེད་ད། ནང་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཕྱི་པ་ཡིན་ནའི་རེད། ཆོས་མེད་ནའི་རེད། རྩ་བ་དེ་ང་ཚང་མ་མི་ཡིན་པ་དེ་གཅིག་པ་རེད་པ། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་དེ་འདྲ་ཆགས་ཀྱི་འདུག་བ། ཙང་འདི་འདྲས་ཀྱི་གཞི་ལ་བཞག་པའི་ཐོག་ནས་དགོངས་པ་བཞེས་བྱས་རེད་པ། ང་ཚོ་བོད་ནང་གི་སྔ་མོ་སྔ་མོའི་ལུགས་སྲོལ་རྙིང་པ་ཉུང་སྲོལ་ཕན་མ་ཐོགས་པ་ཞིག་རེད་འདུག་བ། དེ་ཅིག་ག་སོགས་ཆོས་བརྒྱུད་དང་ཆོལ་ཁ་དང་། ད་སོ་སོ་སོའི་དེ་ཡར་རྒྱས་ད་བཏང་དགོས་རེད་བ། རེད་དེ། སོ་སོའི་དེ་གལ་ཆེ་བ་དང་གཞན་པ་དེ་སྡུག་ཅག་རེད་ཟེར་ཅིག་འདི་ལབ་ཡག་གི་ཡང་ང་ཚོའི་རིགས་ད་ཕ་གི་ལྟ་གྲུབ་ད་ཕན་མ་ཐོགས་པ་ཟེར་ནས་མི་འདུག་ལྟ་གྲུབ་རྙིང་པ་ཅིག་བྱས་ཙང་འདི་ང་ཚོ་ལ་བོད་ཀྱི་ལེགས་སྐྱེས་དང་བོད་ཀྱི་འཕེལ་རིམ་ལ་ཡང་གནོད་ཡག་ཅིག་མ་གཏོགས་ཕན་ཡག་ཅིག་རྩ་བ་ཉིད་ནས་འདྲ་མི་འདུག་རེད་བ། བྱས་ཙང་འདི་ཡིན་དུས་འདི་ལ་ཡང་ཚང་མ་ལོག་གི་གཟབ་གཟབ་གནང་བྱས་རེད་བ། གཙོ་བོ་དེ་ང་ཚོས་འགྲོ་བ་མི་གཅིག་གྱུར་འདུ་ཤེས་དགོས་ཀྱི་ཡོད་རེད། ཨ་ནི་སྐབས་སུ་བབ་པ་ད་ང་ཚོ་བོད་པ་ཡིན་ཟེར་དེ་ཡང་ཞེན་ཁོག་རུ་ཏོག་ཙམ་མ་བྱས་ན་ཁོ་བོད་སྤྱི་པའི་རྩ་དོན་དང་བོད་མི་རིགས་ཀྱི་རིག་གཞུང་ཉམས་ཆག་འགྲོ་གི་ཡོད་དུས། ད་ཡང་འདི་ལ་ཡ་ཁོ་ང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་ད་བརྟན་པོ་ཅིག་དགོས་རེད་བ། འདི་དགོས་ཀྱི་རེད། ད་འདི་ནང་གསེས་ནས་ཨ་ནི་ཅིག་ཁོ་ག་ས་དེ་ཅིག་དབུས་པ་རེད་ཟེར་མཁན་རུ་ཁམས་པ་རེད་ཟེར་མཁན་སུ་རུ་ཨ་ནི་ཡང་ཅིག་ཨ་མདོ་རེད་ཟེར་མཁན་སུ་རུ་ཡང་རེད་བ། བྱང་པ་རེད་ཟེར་མཁན་སུ་རུ། ཨ་ནི་མོན་པ་རེད་ཟེར་མཁན་སུ་རུ། ལྷོ་པ་རེད་ཟེར་མཁན་སུ་རུ། དེ་འདྲའི་གི་དབྱེ་འབྱེད་དེ་རྩ་བ་ཉིད་ནས་མ་གནང་བ་རེད་བ། ཨ་ནི་ཆོས་བརྒྱུད་ཀྱི་ཐོག་ནས་ཡིན་ནའི་ང་ཚོ་ཚང་མ་ལོག་དེ་ཅིག་ཕ་གིའི་རྩ་བ་དེ་སངས་རྒྱས་ཀྱི་གསུང་གཞི་ལ་བཞག་པའི་ཐོག་ནས་མ་ད་བརྒྱུད་པ་མ་འདྲ་བ་ཅིག་བླ་མ་བརྒྱུད་པ་མ་འདྲ་བ་ཅིག་ཡོང་གི་ཡོད་རེད་མ་གཏོགས་རྩ་བ་འདྲ་བོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་མཐུན་རྐྱེན་མདོ་སྔགས་ཆ་ཚང་བ་དེ་བོད་གངས་ཅན་གྱི་ལྗོངས་ཆོས་བརྒྱུད་ཚང་མ་ལོག་ལ་ཡ་ཡོད་པ་དེ་ད་གཏན་འཁེལ་བ་ཆགས་བསྡད་ཡོད་རེད་པ། གང་ཡིན་ཟེར་ན་ཆོས་བརྒྱུད་རང་རང་སོ་སོའི་ཨ་ནི་ཕ་གི་གཞི་ལམ་འབྲས་གསུམ་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་པ་དེ་ད་ཚང་གཏན་འཁེལ་བ་རེད་པ། བྱས་ཙང་འདི་འདྲ་ཡིན་དུས་སངས་རྒྱས་གཅིག་གི་དགོངས་པ་ཡིན་པ་དང་རེད་པ། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཕ་གི་ཕྲན་བུ་ཕྲན་བུ་མ་འདྲ་བ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་འདི་ལས་ང་རང་ཚོས་ཅིག་ཡག་པོ་མ་རེད་བསམ་པ་དང་འདི་དམན་པ་རེད་བསམ་པ་དེ་འདྲས་བསམ་བཏང་མིན་དེ་ཚོ་ནོར་འཁྲུལ་ཆེན་པོ་རེད་ཤག་ཨ་ནི་དེ་ཚོ་ང་ཚོ་ཉེས་པ་ཆེན་པོ་བསགས་ཡག་གི་གཞི་ལ་ཡིན་དུས་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་འབྱེད་གནང་ཡག་དེ་རྩ་བ་ཉིད་ནས་མེད་པ་བྱེད་རེད་བ། དེ་འདྲའི་སྔོན་ཆད་བྱུང་ཡོད་ནའི་ཕྱིན་ཆད་དེ་འདྲས་མེད་པ་བྱེད། ནོར་འཁྲུལ་མང་པོ་བྱེད་ཀྱི་ཡོད་རེད་ཚང་མ་ལོ། ཚང་མ་ལོ་སངས་རྒྱས་སེམས་ཅན་རེད། ཉོན་མོངས་པའི་གཞན་དབང་དུ་སོང་ཡོད་རེད། ཆགས་སྡང་ཕྱོགས་རིས་ཡོད་རེད། དེ་འདྲས་ཏོག་ཙམ་ཏོག་ཙམ་བྱེད་མཁན་དེ་འདྲས་ཡོད་པ་ཡིན་ནའི་དེ་དཔེ་སྡུག་ཅག་རེད་ཟེར་དཔེ་དེ་ཁོ་མི་གྲལ་ནས་བུད་པའི་བཟོ་བྱས་ནས་དེ་ནི་རྒྱུ་མཚན་ཟེར་མི་འདུག་བ། བྱས་ཙང་དེ་ཡིན་དུས་མི་ཟེར་མཁན་འགྱུར་བ་འགྲོ་ཡ་ཡོད་རེད། མི་ཡར་རྒྱས་འགྲོ་ཡ་ཡོད་རེད། དེ་ཙང་ང་ཚོ་ཁོག་པ་རྒྱ་ཆེན་པོ་ཁོག་པ་ཆེ་ཙམ་བྱས་རེད་བ། གཙོ་བོ་དེ་རིག་པ་སྒྲིམ་ས་དེ་བོད་སྤྱི་པའི་རྩ་དོན་སོ་སོའི་མི་རིགས་རེད་བ། བོད་པའི་ལ་རྒྱ་མ་བརླག་པ་བྱེད། དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྒྲུབ་ཡ་བྱེད། འདི་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་ཚང་མ་གནང་གི་ཡོད། སྤྱི་ཡོངས་ད་ལྟ་རེ་ཟུང་རེ་ཟུང་འདི་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ཀྱི་རེད་དེ། མཚམས་མཚམས་རྩལ་རྒྱབ་ན་སྐྱིད་པོ་ཡོད་ཀྱི་རེད་ཡང་། ཨོ་དེ་འདྲ་རེད་ཤག་གཞན་པ་ཞུ་ཡ་གང་ཡང་མི་འདུག་ཨ་ནི་ཚང་མ་ལོ་མཇལ་བ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ནས་དེ་ལྟར་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་སྒོ་ནས་དབང་བསྐུར་ཟབ་མོ་ལེགས་པར་ཕུལ་ཟིན་པ་ཡིན་པས། ཨ་ནི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་སྙམ་པའི་མོས་པ་དང་འཛིན་ཏེ་དེ་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། དེ་ལྟར་དབང་བསྐུར་ཟབ་མོ་ལེགས་པར་ཕུལ་ཟིན་པ་ཡིན་པས་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་བཞིན་མཛད་པར་ཞུ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དམ་པ་རྣམས་དང་ཁྱད་པར་དུ་ཡང་། ཡོངས་འཛིན་གླིང་དྲུག་རྡོ་རྗེ་འཆང་ཆེན་པོའི་རིགས་ཀྱི་སླད་དུ་མཚན་ནི་སྨོས་ན། རྗེ་བཙུན་བསྟན་འཛིན་དང་ཕྲིན་ལས་མཆོད་པ་དཔལ་བཟང་། ཞག་ཉག་ནས་ཐེག་པ་ཆེན་པོའི་རྐང་བ་བཙུགས་པ་ལེགས་པར་ཐོབ་པའི་བཀའ་དྲིན་ཡོན་ཏན་གྱི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས། སོ་སོར་འགྲོ་བ་མ་གྱུར་རྣམས་ཀྱི་མཐའ་དང་། ཐུགས་བརྩེ་བ་ཆེན་པོས་བྱིན་གྱིས་བརླབ། ཕྲིན་ལས། ཕྱོགས་བཅུར་རྒྱས་པ་དང་། ལུས་སྲོག་ལྡན་པའི་འབྲལ་མེད་ས་གསུམ་གྱི། འགྲོ་བའི་མི་མཇེད་དག་ཏུ་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་ཡི་མེ་ཀྱེ་མ་མེ་བསོད་ནམས་སྟོབས་དང་སྨོན་ལམ་ཕྱག་ན་པདྨོའི་དེ་བཞིན་གསལ་ཏེ། དག་པའི་ཡུལ་ཁམས་སྐྱེ་མེད་བདེ་དང་གནས་ཤིང་དགེ་བའི་ཡུལ་ལ་ཞབས་དང་ཁྱད་པར་ཚེ་རིང་མཆེད་ལྔ་ལྡན་པའི་སྲིད་པའི་ལྷ་དགུ་རྗེ་ཡི་སྐུ་ལ་བོད་སྐྱོང་ལྷ་སྲུང་གཉན་པོ་ཆེན་པོ་གདུང་བའི་འབོད་དོ་དེ་བཞིན་འདྲེན་དུ་མཛད་ལྔ་ཏིང་འཛིན་རོལ་པ་ལས་ཀྱང་དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད། རྒྱུ་མཚན་ལ་བག་མེད་ལེ་ལོའི་ནོངས་པ་ཅི་མཆིས་ཡང་དག་ལྟ་དང་ཞེན་པའི་བྱང་ཆུབ་སེམས། ཐོབ་པའི་བཀའ་ལུང་བསླུ་བ་མེད་པའི་སྙིང་རྗེའི་ཡུལ་འཁོར་ནག་ཕྱོགས་བདེ་སྡུག་སྡང་དང་གདུག་པའི་བློ་ངན་རབ་ཞན་བླང་དོར་བྱེད་པའི་བློ་མིག་རབ་རྒྱས། ལས་ཀྱི་མཐུན་པ་མིན་པ་ཡོངས་སྤངས། ཆོས་སྲིད་རང་དབང་གཙང་མའི་སྣང་བའི་ཆར་པ་ཉེས་ཚོགས་དམ་དུ་ཉམས་པ། འཕགས་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་ཧ་ཅང་བརྟན་ཅིང་། ཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད། རྣམ་པ་ཚོ་ད་ལྟ་དཔྱ་ཁྲལ་གྱི་ཐོག་ལ་ཅིག་ཐུགས་སྣང་མེད་པ་ཡིན་ན་འདིའི་ཐོག་ལ་ངེས་པར་དུ་ཐུགས་སྣང་གནང་རོགས་ཅིག་ཞུ་ཡ་ཡིན། ད་དེ་འདྲ་འདི་འདུག་སེ་ཡིན། ད་ལྟ་རྣམ་པ་ཚོ་ལྷོད་ལྷོད་བཞུགས་ར། རིན་པོ་ཆེ་དེ་མ་ད་ལྟ་བཞུགས་ཁྲི་སྒང་ནས་མར་ཞབས་བཀྱག་སྒང་ལ་བཞུགས་ར། དང་པོ་འདི་སྐུ་མགྲོན་འདི་ཞབས་བཀྱག་དཀར་པོ་སྒང་ལ་བཞུགས་མཁན་ཆ་ཚང་འདི་ཅིག་བཏང་། འདི་བཏང་ཚར་བའི་རྗེས་ལ་ཨ་ནི་འདི་མདུན་ལའིན་ཞིག་འདུག་ཨ། ལའིན་དང་པོ་གཉིས་པ་འདི་བྱས། ཨ་ནི་འདི་ནས་ཞལ་དཀར་ཞུས་ནས་མར་ཁ་ཐུག་འདི་ནས་མར་ཕེབས་བྱས། ཚལ་རིགས་དང་ཆ་ཚང་ཕྱི་ལོགས་བསྡད་ཡོད། ཨ་ནི་ཞལ་ལག་མར་མ་གིའི་ཕྱི་ལོགས་ལ་གོ་སྒྲིག་ཡོད་ར། འདི་ཟེར་དུས་རྣམ་པ་ཚོ་སྙན་སེང་ཞུ་ཡས་ཅིག་ལ། ཞལ་ལག་མ་བཏང་བ་ཡིན་ན་ཡང་ལས་ཀ་འཐུས་ཤོར་ཅིག་ལ་ངོས་འཛིན་མ་གནང་རོགས་གྱིས། ད་ང་ཚོ་ངོས་ནས་ཚོད་དཔག་ཐིག་གི་མི་འདུག་དེ་རིང་ཞལ་ལག་རིན་མེད་རང་ཡིན་ར། འདི་ཟེར་དུས་གོ་དེ་ཡང་ཞལ་ལག་མ་བཏང་བ་ཡིན་ན་ཡང་ཅིག་ང་ཚོ་གོ་སྒྲིག་བྱེད་མཁན་ལ་ཅིག་འདི་མ་སོང་ཡས་ཅིག་རྣམ་པ་ཚོ་ངོས་ནས་སྔོན་ལ་དགོངས་པ་བཞག་རོགས་གྱིས་ཞུ་ཡས་ཡིན། དེ་ནས་ད་ང་ཚོ་ངོས་ནས་གལ་ཆེན་པོ་ཞུ་རྩིས་བྱས། ད་ལྟ་དེ་རིང་ང་ཚོ་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་དུ་རྣམ་པ་ཚོ་མ་ད་ཅིག་ཐོབ་བསྡད་རེད། སང་ཉིན་ང་ཚོ་ངོས་ནས་སངས་རྒྱས་སྨན་བླའི་གི་ད་དེང་སང་ཁོ་འཛམ་བུ་གླིང་ནང་ནད་ཡམས་དང་དེ་འདྲ་མང་པོ་བྱེད་དུས་ཁོ་དེ་སངས་རྒྱས་སྨན་བླའི་དབང་ཡོད་རེད། སང་ཉིན་ང་ཚོ་ཆུ་ཚོད་9པ་ནས་11བར་དུ་འཇམ་དཔལ་དབྱངས་ཀྱི་ལུང་དང་མ་སློབ་ཁྲིད་གནང་ཡ་བྱས། དེའི་རྗེས་ལ་ཨ་ནི་11དང་པོ་བར་དུ་སངས་རྒྱས་སྨན་བླའི་དབང་ཡོད། དེ་འདྲ་ཞིག་རྣམ་པ་ཚོ་དགོངས་པ་བཞག་རོགས་བྱེད་ཞུ་ཡ་ཡིན། དུས་སུ་དུས་ད་འཚང་ཁ་མ་ཉོ་བ་བྱས། འཚང་ཁ་སྐྱོན་པ་ན་ང་ཚོ་དུས་ཚོད་རང་བཞིན་མང་པོ་འགོར་གྱི་འདུག་དུས་སུ་རྣམ་པ་ཚོ་ངོས་ནས་ཞབས་བཀྱག་ཕར་བང་སྒྲིག་སྒྲིག་བྱས་ནས་དེ་ནས་བང་སྒྲིག་སྒྲིག་བྱས། ཕ་ནི་ལུས་ཕེག་ཕེག་བྱས་ར། དེ་ནས་མ་ཁ་ཐུག་མ་ཕེབས་ཡིན། དུས་སུ་དུས་རྣམ་པ་དང་པོ་ལྷོད་ལྷོད་བཞུགས་རོགས་བྱེད་ར། དེ་ནས་དེ་རིང་དགོང་དག་ང་ཚོ་ངོས་ནས་གཙོ་བོ་ང་ཚོ་གླིང་རིན་པོ་ཆེ་ལ་ང་ཚོ་ཆེ་བསྟོད་རེད། ཞོར་ལ་ང་ཚོ་ས་གནས་ཀྱི་ད་ང་ཚོ་དཔལ་འབྱོར་འདུ་འགོད་ཆེད་དུ་ང་ཚོ་དགོང་དྲོའི་གསོལ་སྟོན་ཅིག་ང་ཚོས་གྲ་སྒྲིག་བྱས་ཡོད། དུས་སུ་རྣམ་པ་ཚོ་རྒྱབ་སྐྱོར་མ་བཏང་བ་ཡིན་ན་ང་ཚོ་ལས་ཀ་འགྲོ་ཡ་ཡོད་མ་རེད། དུས་སུ་རྣམ་པ་ཚོ་ངོས་ནས་དགོང་དག་གང་མང་མང་ཕེབས་ཡ་དང་། འདིའི་རྗེས་ལ་རིན་པོ་ཆེ་ཕེབས་ཚར་བའི་རྗེས་རྣམ་པ་ཚོ་དེ་ལྷོད་ལྷོད་བྱས་ནས་སྒོར་གཞས་སྐྱོན་ནས་བཞུགས་ན་འགྲིག་གི་ཡོད་རེད། དེ་སོང་དུས་དེ་རྣམ་པ་ཚོ་དགོངས་པ་བཞག་རོགས་བྱེད། ཨ་ནི་སང་ཉིན་ཕལ་ཆེར་མགྱོགས་པོ་གྲོལ་སོང་། མགྱོགས་པོ་གྲོལ་སོང་ན་མི་མང་ཚང་མ་ཅིག་སྐལ་བ་བཟང་པོའི་ཐོག་ནས་ནི་ང་ཚོ་སྒོར་གཞས་གོ་སྒྲིག་བྱས་ཡིན། དེ་འདྲ་བྱས་ནས་བསྐྱར་དུ་ད་ ད་རང་ཞོགས་ཀས་དེ་རིན་པོ་ཆེ་ཞོགས་ཀས་སྔ་པོ་ནས་ཕེབས། ཨ་ནི་རིན་པོ་ཆེ་འདིར་མ་ཅིག་ད་སྐུ་ངལ་འཛེམས་མེད་ཐོག་ནས་ང་ཚོ་ལ་ཅིག་ད་གསུང་གི་བདུད་རྩི་ཐོབ་ཡས་ཀྱི་སྐལ་བ་བཟང་པོ་བྱུང་རེད། རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འདིའི་མཉམ་པོ་ཕ་གིའི་ང་ཚོ་ཨོམ་མཛོད་རེད། ད་ག་ནང་བཞིན་ཕ་གིའི་གསུང་སྒྱུར་དཔེར་ན་ང་ཚོ་དེ་རིང་ན་ཨིན་ཇིའི་གི་ང་ཚོ་བོད་སྐད་ཐོག་ནས་མ་ཁ་ཐུག་འདི་ཨིན་ཇི་ང་ཚོ་དེ་འདྲ་ང་ཚོ་བོད་སྐད་མ་མཁྱེན་ཁག་འདི་ཚོ་ལས་ན་ང་ཚོ་གི་གསུང་སྒྱུར་གོ་སྒྲིག་བྱས་བྱས་ཨ་ནི་ཕ་གིའི་གསུང་སྒྱུར་གནང་མཁན་ཚང་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན།